ད་ལྟ་ང་ཚོས་ཉམས་ལེན་གནང་ཡས་དེ་གཞུང་དང་མན་ངག་གཉིས་ཀྱི་ནང་ནས་མན་ངག་རེད། མན་ངག་གསུང་རྒྱུ་དེ་གལ་ཆེན་པོ་ག་ཚོད་ཡོད་མེད་སྐོར་ཅིག་གནའ་སྔ་མོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་པའི་སྐབས་ལ་ཁོང་གི་ཞལ་སློབ་གཙོ་བོ་ཁུ་རྔོག་འབྲོམ་གསུམ་ཞིག་བྱུང་འདུག་ཁོང་རྣམ་པས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བླ་མ་ལ་རྒྱུན་རིང་པོ་བསྟེན། ཉི་མ་གཅིག་སློབ་མ་གཙོ་བོ་གསུམ་ཞལ་འཛོམས། དཀའ་བའི་གནས་ལ་དྲི་བ་གནང་ཡའི་གོ་སྐབས་ཅིག་གནང་རོགས་ཞུས་འདུག་འདི་འདྲའི་དྲི་བ་ཚང་མ་ཡིག་ཐོག་ལ་བཀོད་ན་འབྲོམ་སྟོན་སྐྱབས་པའི་འབྱུང་གནས་ཀྱིས་ཡང་རེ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 ་བཀའ་འདྲི་ཞུས་གནང་འདུག་དེའི་ནང་ནས་དྲི་བ་དང་ཤོས་འདི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ད་ལྟ་བར་དུ་ང་ཚོས་བླ་མ་དགེ་བའི་བཤེས་གཉེན་ཉིད་ཀྱི་སྐུ་མདུན་ནས་གཞུང་དང་ད་ག་ནང་བཞིན་མན་ངག་གང་ཅིའི་ཐད་ལ་སློབ་སྦྱོང་གང་ལ་གང་འཚམ་བྱས་ཡོད། ཡིན་ན་ཡང་འཚང་རྒྱ་བའི་རྒྱ་བར་འདོད་པའི་གང་ཟག་ཅིག་གི་ངོས་ནས་བཤད་པ་ཡིན་ན། བཀའ་བསྟན་བཅོས་ཀྱི་གཞུང་དང་བླ་མའི་མན་ངག་གཉིས་ནང་ནས་ག་རེ་གལ་ཆེ་བ་ཡོད་འདི་ཞིག་མར་གསུང་རོགས། དྲི་བ་དང་པོ་དེ་གནང་བཞག་དེའི་བཀའ་ལན་ལ་ཇོ་བོ་རྗེས་དངོས་གནས་དྲང་གནས་འཚང་རྒྱ་བར་འདོད་པའི་གང་ཟག་ཅིག་ངོས་ནས་བལྟས་པ་ཡིན་ན། བཀའ་བསྟན་བཅོས་ཀྱི་གཞུང་དང་བླ་མའི་མན་ངག་གཉིས་ཀྱི་ནང་ནས་བླ་མའི་མན་ངག་རྦད་དེ་གཙོ་ཆེ་བ་རེད་བཀའ་གནང་བཞག་ཨ་ནི་ཡང་བཀའ་འདྲི་ཞུ་དུས་བླ་མའི་མན་ངག་གཙོ་ཆེ་དགོས་པའི་དགོས་པ་རྒྱུ་མཚན་ག་རེ་རེད་ཞུས། ཁྱེད་རང་མཁས་པ་སངས་རྒྱས་ཀྱིས་གསུངས་པའི་གཞུང་སྡེ་སྣོད་གསུམ་ཆ་ཚང་བློ་ལ་བཏོན་ཤེས་པ་དང་། མ་ཟད། མཚན་ཉིད་ཕར་ཕྱིན་ཐེག་པ་ཡིན་ནའི་འདྲ། གསང་སྔགས་ཡིན་ནའི་འདྲ། དེ་ལ་སོགས་པའི་མཚན་ཉིད་ལ་མཁས་པ་ཡོད་པ་ཡིན་ན་ཡང་། སྐྱེས་བུ་འཚང་རྒྱ་བར་འདོད་པའི་གང་ཟག་དེ་ཡིས། བླ་མའི་གདམས་ངག་དང་འབྲེལ་བ་མེད་པ་ཡིན་ན་ཁྱོད་རང་གིས་སྦྱངས་པའི་ཆོས་དང་གང་ཟག་གཉིས་རྦད་དེ་ཐ་དད་ལ་འགྲོ་གི་རེད་གསུངས་སོང་། དེ་དངོས་གནས་བདེན་པ་བདེན་རྐྱང་ཡིན་པ་འདྲ། དཔེར་ན་ང་ཚོ་གཞུང་ལ་སློབ་སྦྱོང་བྱེད་པའི་སྐབས་ལ་རིག་པ་དང་མ་སོང་ཅིག་བཏང་བཏང་གང་འཚམ་ཅིག་ནས་རྦད་དེ། གཞན་ལུགས་དགག་རང་ལུགས་བཞག་རྩོད་པ་སྤངས་དེའི་ཐོག་ལ་ཡང་དབྱིངས་ཅིག་འཛུལ་ཡོང་དུས་ཙང་ནས་ནི་སྐུ་ལས་ཁག་པོ་ཞེ་པོ་ཡོད་ས་རེད། བློ་ཆོས་སུ་འགྲོ་ཡ་ཁག་པོ་འདུག་བ། འོ་དེའི་རྐྱེན་པས་འདི་ཡག་པོ་མ་རེད་བཀའ་གནང་བཞག་འདིའི་བཀའ་ལན་ལ་ཁུ་རྔོག་འབྲོམ་གསུམ། ད་ཇོ་བོ་རིན་པོ་ཆེ་བླ་མའི་མན་ངག་ཟེར་ལབ་པ་ཡིན་ན་ཡང་སྡོམ་པ་གསུམ་ཡག་པོ་ཅིག་བསྲུངས། དེའི་ཐོག་ལ་དགེ་བ་དེ་ཚོ་ཡག་པོ་ཅིག་བསྒྲུབས་ན་དེ་ལས་ལྷག་གི་བླ་མའི་མན་ངག་ཟེར་ཅིག་ཨ་ཡོད་ན་ཞུས་འདུག་ཇོ་བོ་རྗེས་སྡོམ་པ་གསུམ་ཡག་པོ་ཅིག་བསྲུངས་པ་ཡིན་ན་ཡང་བླ་མའི་མན་ངག་མེད་པ་ཡིན་ན་ངེས་འབྱུང་གི་བསམ་པས་ཟིན་ཁག་པོ་ཞེ་པོ་ཅིག་རེད། ངེས་འབྱུང་གི་བསམ་པས་ཟིན་མ་སོང་ན་ཁྱོད་རང་གིས་སྡོམ་པ་གསུམ་ག་ཚོད་ཡང་དག་པར་བསྲུངས་པ་ཡིན་ན་ཡང་མདོར་བསྡུས་ནས་བཤད་ན་ཁམས་གསུམ་འཁོར་བ་རང་གི་རྒྱུ་མ་གཏོགས་ཐར་པ་སྒྲུབ་པའི་རྒྱུ་རྩ་བ་ཉིད་ནས་ཆགས་ཀྱི་མ་རེད་གསུངས། མ་ཟད་ཁྱེད་རང་གིས་དགེ་བ་རྒྱ་ཆེན་པོ་ག་ཚོད་ཅིག་བསྒྲུབས་ཡོད་པ་ཡིན་ན་ཡང་། བླ་མེད་རྫོགས་བྱང་དུ་བསྔོ་སྟངས་དེ་མ་ཤེས་པ་ཡིན་ན། དགེ་བ་དེ་ཁོང་ཁྲོ་སྐད་ཅིག་གཅིག་གིས་ཁྱུག་ཅིག་ལ་མེད་པ་ཆགས་ཀྱི་རེད། བྱས་ཙང་ཕན་ཐོགས་ཡོད་མ་རེད་གསུངས་སོང་། དེར་མ་ཟད་ད་ལྟ་བོད་ཁ་བ་གངས་ཅན་ལྗོངས་ལ་ཡང་སྟོན་པ་ཡིན་ཟེར་མཁན་དང་སྒོམ་ཆེན་ཡིན་མཁན་ཟེར་ནས་གང་ནས་བསྡད་བཞག་གསུངས། ཡིན་ནའི་གནས་ཚུལ་ངོ་མའི་ཐོག་ལ་འཇིག་རྟེན་ཆོས་བརྒྱད་ལ་ཁ་ཕྱོགས་ནས་སྒོམ་རྒྱག་མཁན་དང་འཇིག་རྟེན་ཆོས་བརྒྱད་ལ་ཁ་ཕྱོགས་ནས་བཤད་པ་རྒྱག་མཁན་མ་གཏོགས། ཆོས་རྣམ་དག་སྒྲུབ་མཁན་ཁག་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོ་སྦྱངས་པའི་ཆོས་ཡིན་ནའི་འདྲ། བཤད་ཡས་ཡིན་ནའི་འདྲ། སྒོམ་ཡས་འདི་ཚང་མ་སྐྱེ་བ་ཕྱི་མའི་ལམ་རྒྱགས་ཡག་པོ་ཆགས་ཀྱི་མི་འདུག་གསུངས། བྱས་ཙང་བླ་མའི་མན་ངག་ཅིག་མེད་པ་ནི་རྩ་བ་ཉིད་ནས་འགྲིག་གི་མ་རེད་གསུངས། དེ་འདྲ་ཡིན་པ་སོང་ཙང་ད་ལྟ་ང་ཚོའི་བསླབ་པ་སློབ་གཉེར་གནང་ཡས་འདི་ཡང་གཞུང་དང་མན་ངག་གཉིས་ཀྱི་ནང་ནས་བླ་མས་བསྟན་པའི་མན་ངག་རེད། མན་ངག་ཟེར་དུས་བླ་མ་བརྒྱུད་པ་ནས་མར་ཉམས་མྱོང་ཐོག་ནས་གསུང་གི་གསུང་གི་གནང་གི་ཡོད་རེད་བ། སྤྱིར་བཏང་ང་ཚོས་ནམ་ཞག་རྒྱུན་དུ་དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྐབས་ལ། དེའི་ནང་ནས་ཀྱང་དགེ་འདུན་དཀོན་མཆོག་ཡོན་ཏན་བཤད་པའི་སྐབས་ལ་གྲོལ་ནས་གྲོལ་བའི་ལམ་ཡང་སྟོན་ཅིག་གསུང་གི་འདུག་ཨ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། བཤད་པ་ཅིག་མཁས་པ་རྣམ་པས་སྐྱོན་ཡོང་དུས་ཙང་ནས་ཉིན་མཚན་རྫོགས་རྒྱུ་མེད་པ་སྐྱོན་ཡང་ཡོད་རེད་དེ། སྙིང་པོ་དེ་ཚུར་བསྡུས་བཞག་པ་ཡིན་ན། གྲོལ་ནས་གྲོལ་བའི་ལམ་ཡང་སྟོན་ཟེར་ན། ཁྱེད་རང་གིས་ལས་ཀ་བཟང་ང་དང་གྲུབ་འབྲས་ཡོད་པ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་འདི་མི་ལ་བཤད་དགོས་རེད་གསུངས། མི་ལ་ག་རེ་བཤད་པ་འདི་ཁྱེད་རང་གིས་ལག་ལེན་བསྟར་གྱི་ཡོད་ན་ད་འདི་གྲོལ་ནས་གྲོལ་བའི་ལམ་ཡང་སྟོན་ཟེར་འདི་རེད། ཚད་མ་སྙན་བརྒྱུད་ཞེས་ནས་ནང་ནས་ ཉམས་མྱོང་ཚད་མ་ཟེར་འདི་རེད་གསུངས་འདུག་བྱས་ཙང་དགེ་རྒན་གྱི་ངོས་ནས་དངོས་གནས་བྱས་ན་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ད་ང་ཚོ་ད་ལྟ་ལམ་ལ་གསར་པ་བྱུང་མཁན་གང་ཟག་ཡིན་དུས་མཉམ་དུ་འགྲོ་ཡ་མི་འདུག་ང་ལ་འདི་ཚོ་གང་ཡོད་མ་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། དེ་ནས་སྐྱབས་འགྲོ་འདི་མ་ཞུ་གོང་ལ་རྩ་ཚིག་འདི་ནང་ལ་འདི་འདྲ་ཞིག་གསུངས་ཤག་བདེ་བའི་སྟན་ལ་བསམ་གཏན་གྱི་སྤྱོད་ལམ་གྱིས་འདུག་སྟེ་གསུངས། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ། བོད་ལ་ཡང་སྟོན་པ་མང་པོ་ཅིག་ཡོད་རེད། དེའི་ནང་ནས་སྒྲ་སྒྱུར་འབྲོག་མི་ལོ་ཙཱ་བ་ཆེན་པོའི་ཞལ་སྔ་ནས་བོད་ཁ་བ་གངས་ཅན་ལྗོངས་ལ་ཡང་མཁས་གྲུབ་སྐྱེས་བུ་མང་པོ་ཞེ་པོ་ཅིག་འདུག་སྟེ། ཡིན་ན་ཡང་ངའི་འདུག་སྟངས་བརླག་མཁན་གཅིག་ཀྱང་མེད་གསུངས་འདུག་འདུག་སྟངས་དེ་ག་རེ་སྤྱོད་ལམ་ཡིན། བསམ་གཏན་གྱི་སྤྱོད་ལམ་ཡག་བྱུང་བ་ཡིན་ན་སེམས་ཆོས་ལ་འགྲོ་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་ས་རེད། དེ་འདྲ་ཡིན་པ་སོང་ཙང་བདེ་བའི་སྟན་ལ་བསམ་གཏན་གྱི་སྤྱོད་ལམ་གྱིས་འདུག་སྟེ། ད་འདི་ནང་ལ་དངོས་གསུངས་མི་འདུག་དངོས་གནས་བྱས་ན་བློ་རྔམ་བག་ཅན་རང་ཞིར་མ་གྱུར་གྱི་བར་དུ་གསུངས་རྒྱུ་ཡོད་རེད། ཆོས་བྱེད་པ་ལ་ག་དུས་ཡིན་ན་བློ་ལྷོད་པོ་བྱས། བདེ་སིང་སིང་། ཞི་ལྷོད་ཅིག་ངང་ནས་བྱས་པ་ཡིན་ན་ཉམས་སྐྱེ་རེ་བ་ཡོད་ས་རེད། དེ་མ་གཏོགས་ཉམས་སྐྱེ་དཔེ་ཁག་པོ་ཞིག་རེད་གསུངས་འདུག་ད་དེ་འདྲ་ཡིན་པ་སོང་ཙང་ད་ལྟ་ང་ལ་བསམ་གཏན་གྱི་སྤྱོད་ལམ་བསྟེན་སྟངས་དེ་ཉམས་མྱོང་དང་མར་འདྲེས་ནས་སློབ་སྦྱོང་ཅིག་གནང་དགོས་ཀྱི་ཡོད་པ་འདྲ། ད་དེ་ག་འདྲས་གནང་དགོས་རེད་ཞུས་པ་ཡིན་ན། རྟག་པར་ང་ཚོས་སྡིག་པ་བྱེད་རྒྱུ་ཡོད་མ་རེད། རྣམ་རྟོག་དྲན་རྒྱུ་མེད་བཤད་བསྡད་ཀྱི་ཡོད་རེད་དེ། རྩ་བ་ཉིད་ནས་གང་ཡང་ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ཐབས་ལམ་ཅིག་ད་ལྟ་ནས་མ་བཙལ་བ་ཡིན་ན་ཚང་མ་ལ་སྐུ་ལས་ཁག་ཡོད་རེད། འདིའི་དཀའ་ངལ་དེ་ང་ཚོ་སྒེར་པ་གཅིག་གི་དཀའ་ངལ་ཡང་མ་རེད། འཛམ་བུ་གླིང་གི་འགྲོ་བ་སེམས་ཅན་སྤྱི་དང་ལྷག་པར་དུ་འགྲོ་བ་མིའི་མི་ཟེར་དེ་དཀའ་ངལ་ཡོད་ན་མེད་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་གནང་དགོས་ཡ་དེ་ད་ལྟ་ད་སྐར་མ་ཁ་ཤས་རིང་ལ་ངས་མར་ཅིག་བཤད། སྒོམ་གྱི་བཟོ་ལྟ་ཅིག་སྔོན་ལ་སྐྱོན་དགོས་རེད། དེ་གནང་སྟངས་དེ་ག་འདྲས་རེད་ཞུས་པ་ཡིན་ན། སྤྱན་བཙུམ་གྱི་ཡོད་ནའི་འགྲིག་ཡོད་པ་འདྲ། སྤྱན་གདངས་གནང་ན་ཁྱད་པར་གང་ཡང་མ་རེད། གཙོ་བོ་བསམ་བློ་གཏད་སྟངས་ཁ་ཤས་ཡིན་ན་དབུགས་ཀྱི་རྒྱུ་བ་ལ་སེམས་གཏད་གསུངས་ཡོད་རེད། ཁ་ཤས་ཡིན་ན་ཡང་སྟོན་པའི་སྐུ་བརྙན་ལ་ཡང་སེམས་གཏད་འདྲ་མི་འདྲ་ཡོང་གི་འདུག་ཡིན་ན་ཡང་ད་རེས་ངས་ཞུ་ཡས་དེ་འདི་ཡིན། ད་ལྟ་ང་ཚོ་དེ་ལ་བསྡད་བཞིན་པའི་སྐབས་ད་ག་རང་ལ། དེང་སང་སྐད་ཆ་བཤད་འཕྲོ་བྱས་ན་ཁྱེད་རང་གི་ཀླད་པའི་ནང་ལ་ག་རེ་དྲན་གྱི་འདུག་སྐད་ཆ་ག་རེ་བཤད་ཀྱི་འདུག་ང་ཚོས་བརྟག་དཔྱད་ཁྱོན་ནས་མ་བྱས་པ་ཡིན་ན། ཆུ་ཚོད་24འི་རིང་གང་ལ་ཀླད་པའི་ནང་ལ་སོ་སོ་རང་ཉིད་ལ་སྐད་ཆ་རྐྱང་རྐྱང་བཤད་ཀྱི་འདུག་དཔེར་ན་མཚན་མོ་གཉིད་ལམ་ཉལ་བའི་སྐབས་ལ་ཡིན་ན་ཡང་། གཉིད་ལམ་གྱི་སྐབས་ལ་སྐད་ཆ་བཤད་ལ་གོམས་གཤིས་ཐེབས་པའི་དབང་གིས་སོ་སོ་སོ་ལ་ང་འདི་བྱེད་ཀྱི་ཡིན་ཕ་གི་བྱེད་ཀྱི་ཡིན་འདི་བྱེད་ན་ཡག་པོ་མི་འདུག་སོགས་ཅིག་བཤད་བཤད་པ་བསྡད་ཀྱི་འདུག་མདོར་ན་24 hours chattering དེ་ཀླད་པའི་ནང་འདུག་སེ་བསྡད་ཡོད་རེད། ད་དེ་ང་ཚོ་འདི་ནས་བཤད་པའི་སྡུག་བསྔལ་གསུམ་གྱི་ནང་ནས་གང་ཡང་རུང་བ་ཅིག་སླེབས་ཀྱི་ཡོད་པ་འདྲ། ད་དེ་འདྲ་ཡིན་དུས་འདི་གནས་སྐབས་ཅིག་མི་ལྡོག་པའི་ཏིང་ངེ་འཛིན་སྐྱེ་ཡ་ལ་ཐབས་ག་རེ་ཡོད་རེད་ཞུས་པ་ཡིན་ན། གཞན་དག་གང་ཡང་གནང་དགོས་མ་རེད། སྐར་མ་གཅིག་བཞུགས་ཀྱི་ཡོད་ནའི་རེད། གཉིས་བཞུགས་ཀྱི་ཡོད་ནའི་རེད། དེའི་བར་དུ་ལ་ཡ་སོ་སོའི་རྣམ་རྟོག་ལ་ག་རེ་སྐྱེ་གི་འདུག་ལྟ་ཙམ་བྱས་མ་གཏོགས་གཞན་དག་དེ་ལ་དཔྱད་བརྗོད་གང་ཡང་བྱས་ཡོད་མ་རེད། ལྷག་པར་དུ་ལྟ་ཐབས་ཁོ་རང་གི་ངོས་ནས་བཤད་པ་ཡིན་ན། བལྟ་བྱ་ལྟ་བྱེད་གྲུབ་པའི་ཚུལ་གྱིས་བལྟ་གསུངས་པ་རེད། འདི་མན་ངག་དེ་ཟབ་པོ་ཞེ་པོ་ཅིག་རེད་ཤག་དེ་འདྲ་ཡིན་དུས་ད་ད་ལྟ་ང་ཚོའི་སེམས་ནང་ལ་ག་རེ་འཆར་ནའི་འགྲིག་གི་ཡོད་རེད། ཁྱོད་རང་ངའི་བསྡད་ས་གཅིག་ལ་ཆ་བཞག་པ་ཡིན་ན། སྔོན་ལ་བསྡད་ཐུབ་མེད་ན་བླ་མ་ཡག་པོ་མཇལ་བ་དང་། བསོད་ནམས་ཡག་པོ་ཞིག་གསོག་གི་རེད་བསམ་གྱི་འདུག་ཡང་མིན་ན་དེ་ནས་གྲྭ་པ་དང་ཆོས་དོན་ལ་ཕྱིན་སྐོར་ར་བརྒྱབ་གྲོགས་པོ་གྲོགས་མོ་ཐུག་ཇ་འཐུང་སྐད་ཆ་བཤད་བྱས་ན་བསམ་གྱི་འདུག་ཡང་ན་དེ་མགྱོགས་སུ་གྲོལ་རོགས་བྱས་ན་མིན་ན་ང་པུས་མོ་ཞེ་པོ་ན་གི་འདུག་བསམ་གྱི་འདུག་ག་རེ་བསམ་ནའི་ཁྱད་པར་གང་ཡང་ཡོད་མ་རེད། དེ་ལ་ཐུགས་དོགས་གང་ཡང་གནང་དགོས་མ་རེད། གཅིག་ཕར་གཅིག་གཟིགས་དང་། ང་ཚོ་སྐར་མ་གཅིག་འདི་ཡིན་ད། བདེ་བའི་སྟན་ལ་བསམ་གཏན་གྱི་སྤྱོད་ལམ་གྱིས་འདུག་སྟེ་བློ་རྔམ་བག་ཅན་རང་བཞིན་མ་གྱུར་གྱི་བར་དུ་ཟེར། ད་འདི་གནད་འགག་ཆེན་པོ་ཡིན་པ་རེད། ད་འདི་གཅིག་གཟིགས་བཞག་པ་ཡིན་ན། ལས་འཕྲོ་ཅན་གྱི་གང་ཟག་ཡིན་ན། སྐད་ཅིག་ད་ག་རང་ལ་མི་ལྡོག་པའི་ཏིང་ངེ་འཛིན་སྐྱེ་ཡ་ད་ཕལ་ཆེར་སྐར་ཆ་གཅིག་ཙམ་ཡིན་པ་འདྲ། ད་ང་ཚོ་ལ་དེ་ནུས་པ་མེད་ན་བསོད་ནམས་ཡོད་མཁན་གྱི་གང་ཟག་ལ་ཏན་ཏན་ཅིག་སྐྱེ་གི་ཡོད་ས། དེ་འདྲ་ཡིན་དུས་ང་ཚོ་ཚང་མ་མཉམ་དུ་གཅིག་གཟིགས་ཞུ་དང་། ཀླད་པའི་ནང་ལ་དེང་སང་འགྲོ་སྟངས་བཤད་པ་ཡིན་ན་སྐད་ཆ་ག་རེ་བཤད་འདུག་སོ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 ། འདི་མ་བྱས་མེད་ན་དཔེ་ཉེན་ཁ་ཚ་པོ་རེད། ཆུ་ཚོད་24འི་རིང་ལ་མིག་ཕར་བལྟས་ཨམ་ཅོག་གིས་གཅིག་ཉན་ཁ་ལ་བྲོ་བ་འདི་མཉམ་དུ་རྣམ་རྟོག་དེ་དེ་ལས་ཀྱང་མྱུར་ཙམ་འགྲོ་གི་འགྲོ་གི་བྱས་ན་ནང་གི་འཇིག་རྟེན་རྩ་བ་ཉིད་ནས་མགོ་ཚོས་ཀྱི་ཡོད་མ་རེད། སོ་སོ་ནང་གི་འཇིག་རྟེན་མགོ་མ་ཚོས་པ་ཡིན་ན། ཕྱི་རོལ་ཡུལ་ལ་ཡ་བལྟས་བྱས་མི་ལ་བསམ་ཤེས་ཐུབ་ཡ་དང་། ཉམས་སྣང་སྐྱེ་ཡ་ཟེར་དཔེ་དཀའ་ལས་ཁག་པོ་ཡིན་ཟེར། དེ་འདྲ་ཡིན་དུས་ད་ཁྱུག་ཙམ་རིང་ང་ཕྱིན་ལ། ང་ཚོ་སོ་སོ་ག་རེ་བསྡད་པ་ཡིན་ན་འགྲིག་གི་རེད། བཞུགས་སྟངས་ཡང་ཁྱད་པར་ཡོད་མ་རེད། སྤྱན་བཙུམ་དགོས་ཡོད་ནའི་འདྲ། གདངས་དགོས་ཡོད་ན་འདྲ། ད་གིན་ཞུས་པ་ནང་བཞིན་སྐར་མ་གཅིག་གི་རིང་གང་ལ། ད་ཡང་ཡིན་གཅིག་མིན་གཅིག་ང་ག་རེ་བསམ་བློ་ག་འདྲ་ཅིག་བཏང་དགོས་ནས་བསམ་ས་འདི་འདྲའི་གང་ཡང་གནང་བ་མ་རེད། བསམ་བློ་ཁོ་རང་བཞིན་གྱིས་མ་བཏང་བ་ཡིན་ན་འཁོར་འགྲོ་གི་རེད། འཁོར་འགྲོ་བ་ད་ག་རང་སྒང་ལ་ཅིག་གཟིགས་དང་། གཟིགས་སྟངས་དེ་ཡག་པོ་ཞིག་མཁྱེན་པ་ཡིན་ན། རྡོ་ཚན་གྱི་སྟེང་དུ་ཁ་བ་བབས་པ་ནང་བཞིན་ཁོ་རང་བཞིན་གྱིས་མར་ཞི། རྣམ་རྟོག་གིས་ང་ཚོ་ལ་བར་ཆད་རྩ་བ་ཉིད་ནས་བྱེད་ཐུབ་པ་མ་རེད། དཔེར་ན་མེ་ལོང་གཙང་མའི་ངོས་ལ་གཟུགས་བརྙན་གྱི་རྣམ་པ་ཅི་ཤར་བ་ཡིན་ན་ཡང་མེ་ལོང་ལ་དཀའ་ངལ་འཕྲད་གང་ཡང་ཡོད་མ་རེད། དེ་ནང་བཞིན་ཅིག་ཤར་བ་ཡིན་ན་དེ་མི་རྟོག་པའི་ཏིང་ངེ་འཛིན་དང་འབྲེལ་བ་ཆེན་པོ་ཡོད་པ་འདྲ། དེ་འདྲ་ཡིན་དུས་ད་རྣམ་རྟོག་གང་ཤར་གྱི་ངོ་ལ་ཅེར་གྱིས་གཟིགས་ནས་སྐར་མ་གཅིག་ཙམ་མཉམ་དུ་བཞུགས་རོགས་གནང་། འོ་ལགས་སོ། ད་ཕལ་ཆེར་བྲིས་གནང་དགོས་ཀྱི་རེད། གཅིག་བྱས་ན། བསམ་བློའི་སྟོང་ཆ་སྐར་ཆ་ཁ་ཤས་དེ་འདྲ་ཡོད་ན་ཧ་གོ་གི་མ་རེད། ནམ་རྒྱུན་ཡིན་ན་ནམ་ཞག་རྒྱུན་འཚོ་བའི་ནང་ལ་ང་ཚོ་དོ་སྣང་བྱེད་ཡོང་གི་ཡོད་མ་རེད་བ། དཔེར་ན་ད་ལྟ་ལ་ཆ་བཞག་པ་ཡིན་ན། རང་གི་ལག་པ་ག་པར་ཡོད་ཟེར་ལབ་པ་ཡིན་ན། ལག་པ་ངའི་པང་པ་སྒང་ལ་བཞག་ཡོད་བསམ་པ་དྲན་གྱི་རེད་དེ། འདི་སྐད་ཆ་དེ་མ་དྲིས་གོང་ལ་ཁྱོད་རང་རྩ་བ་ཉིད་ནས་ག་པར་ཡོད་མེད་ཧ་གོ་གི་ཡོད་མ་རེད། ད་ག་ནང་བཞིན་གཡས་གཡོན་དུ་ག་རེ་ཚོར་ན་དོ་སྣང་བྱེད་ཡོང་གི་ཡོད་མ་རེད། བྱས་ཙང་དེའི་ཐོག་ནས་ཚོར་བ་དམིགས་བསལ་ཅིག་སླེབས་ཡ་ཅིག་ཡོད་རེད། ཁོ་ཅིག་བལྟས་བསྡད་པའི་སྐབས་ལ་ག་ལེ་ག་ལ། ད་ལྟར་བའི་ཤེས་པ་སྐད་ཅིག་མའི་ས་ཆ་ངོས་ཟིན་ཡ་རེ་བ་གཅིག་དང་། གཉིས་ནས་ཆོས་ཐམས་ཅད་སྣང་ནི་སྣང་རྒྱུ་ཡོད་པ་གང་ཞིག་ལ་རྟོག་པས་མ་བཟུང་བའི་མི་རྟོག་པའི་ ཉམས་ཅིག་ཤར་ཡ་དེ་འདྲ་ཏན་ཏན་ཡོང་གི་ཡོད་ས་རེད། ད་དེ་དང་དེ་འདྲ་བོ་ག་དུས་ཡིན་ན་ཡང་ང་ཚོ་ལག་ལེན་དངོས་ལ་མར་བསྟར་གི་དེ་མ་ཕྱིན་པ་བྱས། ཁ་རྐྱང་རྐྱང་དེ་འགྲེལ་བཤད་མང་པོ་བརྒྱབ་བསྡད་པ་ཡིན་ན། ཉམས་ལེན་ལ་བར་ཆད་བྱེད་ཀྱི་རེད་གསུང་གི་འདུག་དཔེར་ན། རྗེ་རྒྱ་གར་འཕགས་ཡུལ་གྱི་པཎ་གྲུབ་ཆེན་པོ་ནཱ་རོ་ཏ་པ་དང་གཅིག་པ་རེད། མཚན་ཉིད་ལ་སྦྱངས་པ་དཔེ་བྱས་དྲག་ཐག་རེད་ཆོད། མཐའ་མ་ཁོང་གིས་རྦད་དེ་སོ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 ་ལ་ཡ་ཞུ་དག་ཅིག་བཏང་གནང་དུས་ཙང་ནས། ད་ངའི་སེམས་ཀྱི་རྣམ་རྟོག་འདི་བ་མོ་འོ་མ་བཞོ་བའི་ཡུན་ཚད་ཕལ་ཆེར་སྐར་མ་གཅིག་ཡང་བསྡད་ཐུབ་ཀྱི་མི་འདུག་སྐད་ཤོར་བ། མཐའ་མ་འདི་མཁས་པའི་བྱ་བ་མཛད་དེ་རྦད་དེ་རང་མཚམས་བཞག་ནས་རི་ཁྲོད་ལ་ཕེབས་དགོས་ཡ་ཅིག་དང་། ཉམས་མྱོང་ཡོད་པའི་བླ་མ་ཏེ་ལོ་པ་བསྟེན་རྒྱུ་ཟེར། ད་བླ་མའི་གདམས་ངག་མེད་པ་ནི་རྩ་བ་ཉིད་ནས་ཡོང་གི་མི་འདུག་ཟེར་སྐད་ཆ་བ་དེ་ལ་བརྟེན་ནས་བྱུང་བ་རེད། བྱས་ཙང་ད་མཁས་པ་ཟེར་ནས་ཚིག་ལ་མཁས་པ་འདི་ཐར་པ་ལ་རྩ་བ་ཉིད་ནས་ཁྲིད་ཐུབ་ཀྱི་ཡོད་ས་མ་རེད། དོན་ལ་མཁས་པ་མ་བྱས་ན་ཕན་ཐོགས། ད་ད་ལྟ་འདི་ནས་བཤད་དེ་དོན་དང་འབྲེལ་བའི་མཁས་པ་ཅིག་ལ་གསུང་གི་ཡོད་པ་ར། འོ་འདུག་སེ་བྱས། དང་པོ་བདེ་བའི་སྟེང་ན་བསམ་གཏན་གྱི་སྤྱོད་ལམ་གྱི་འདུག་སྟེ་དེའི་ཐོས་པ་བྱས་ཏེ་སྐྱབས་འགྲོ་དང་པོ་ནང་བཞིན་མཉམ་དུ་བཏོན་ན། བསགས་ན་ཡང་དེ་ཞེ་དྲག་རང་མ་དགོས་པ་བྱས་ཕལ་ཆེར་བདུན་ཙམ་ཞིག་བསགས་བཞག་ན། ཨ་ནི་དེ་རིང་གི་དེའི་ཐུགས་དམ་དམིགས་པའི་རིམ་པ་ལ་མར་ཕེབས་ཡ་ཡིན། ཨ་ནི་ཚང་མས་མཉམ་དུ་གསུང་རོགས་གནང་། དམིགས་པ་གནང་ཡ་དེ་དང་པོ་ནང་བཞིན་རིན་པོ་ཆེ་བཀའ་གནང་བ་ནང་བཞིན་རེད། སྐྱབས་སུ་འགྲོ་བའི་ཡུལ། སྐྱབས་སུ་འགྲོ་བའི་ཚུལ། རྒྱུ་གང་ལ་བརྟེན་ནས་འགྲོ་དགོས་པ། ཕན་ཡོན་བསླབ་བྱ་དང་བཅས་པ་ཐུགས་ལ་དྲན་བཞིན་པའི་སྒོ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གསུང་ཡ་དེ་གསུངས་ཡིན། བདག་དང་འགྲོ་བ་ཁམས་གསུམ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྩ་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྩ་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྩ་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྩ་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ། རྩ་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ། རྩ་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ། རྩ་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྩ་བའི་བཅོམ་ལྡན་འདས་རྣམས་ལ་སྐྱབས་སུ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྩ་བའི་སངས་རྒྱས་བཅོམ་ལྡན་འདས། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་བདག་ཕྱག་སྐྱབས་སུ་མཆིའོ། ཁྱེད་རྣམས་ཀྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་སློང་བར་བྱིན་གྱིས་བརླབ། ལམ་གྱིས་གྲུབ་པ་ཤེས་པར་བྱིན་གྱིས་བརླབ་ཏུ་གསོལ། གྲུབ་པ་ཡེ་ཤེས་སུ་ཤར་བར་བྱིན་གྱིས་བརླབ་ཏུ། བློ་ལ་ཆོས་མིན་གྱི་རྣམ་རྟོག་སྐད་ཅིག་ཙམ། བྱིན་གྱིས་བརླབ་ཏུ་གསོལ། བྱམས་དང་བྱང་ཆུབ་ཀྱི་སེམས་བཅོས་མིན་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ། མྱུར་དུ་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བྱིན་གྱིས་བརླབ་ཏུ་གསོལ། བློ་ཆོས་སུ་འགྲོ་བར་བྱིན་གྱིས། ཆོས་ལམ་དུ་སློང་བར་བྱིན་གྱིས་བརླབ་ཏུ་གསོལ། ལམ་གྱིས་གྲུབ་པ་ཤེས་པར་བྱིན་གྱིས་བརླབ་ཏུ་གསོལ། གྲུབ་པ་ཡེ་ཤེས་སུ་འགྱུར་བར་བྱིན་གྱིས། བློ་ལ་ཆོས་མིན་གྱི་རྣམ་རྟོག་སྐད་ཅིག་བྱིན་གྱིས་བརླབ། སྙིང་རྗེ་བྱང་ཆུབ་ཀྱི་སེམས་འགྱུར་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ། ཡང་དག་རྣམ་གཉིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བྱིན་གྱིས་བརླབ་ཏུ་གསོལ་ལོ། རྗེས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་དུ་བླང་བར་བྱིན་གྱིས་བརླབ་ཏུ་གསོལ། ལམ་གྱི་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་བྱིན་གྱིས་བརླབ་ཏུ་གསོལ། ཡང་དག་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། དེ་རིང་གི་ཐུགས་དམ་དམིགས་པའི་རིམ་པ་གཉིས་པ་དངོས་གཞི། རང་རང་གི་དམིགས་པ་ཉམས་སུ་བླང་བ་ལ། ས་བཅད་ཁོ་རང་གི་དབང་དུ་བྱས་ན་གསུམ་གསུངས་འདུག་ངེས་འབྱུང་སྐྱེས་པ་མ་དག་སྣང་བའི་ཁྲིད། ལྷག་བསམ་སྐྱེས་པ་ཉམས་ཀྱི་སྣང་བའི་ཁྲིད། སྤྲོ་བ་སྐྱེས་པ་དག་པའི་སྣང་བའི་ཁྲིད། གསུམ་གྱི་ཐོག་ནས་བསྡུས་བཞག་གསུངས་འདུག་ངེས་འབྱུང་སྐྱེས་པ་མ་དག་སྣང་བའི་ཁྲིད། མ་དག་པ་སྣང་བའི་སྐབས་སུ་གཙོ་བོ་ཤེས་བྱ་སྡུག་བསྔལ་གསུམ་དང་འབྲེལ་ནས་གསུང་གི་འདུག་ལྷག་བསམ་སྐྱེས་པ་ལ་ཆ་བཞག་པ་ཡིན་ན། ཐུན་མོང་དང་ཐུན་མོང་མ་ཡིན་པའི་ཉམས་གཉིས་ཡོད་པའི་ནང་ནས་ཐུན་མོང་བ་ཕར་ཕྱིན་ཐེག་པའི་ཉམས་ལེན་དང་འབྲེལ་ནས་བྱམས་པ་སྙིང་རྗེ་བྱང་ཆུབ་སེམས་རིན་པོ་ཆེ་སྒོམ་པའི་ཚུལ་གསུང་གི་ཡོད་རེད། ཐ་མ་ལྷག་བསམ་སྐྱེས་པའི་ཉམས་ཀྱི་སྣང་བའི་ཁྲིད་ཀྱི་སྐབས་ལ། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་གསུམ་གྱི་ཐུན་མོང་མ་ཡིན་པའི་ཡོན་ཏན་གྱི་རྣམ་པར་གཞག་པ་གསུངས་པ་རེད་བ། དེའི་ནང་ནས་ངེས་འབྱུང་སྐྱེས་པ་གསུང་རྒྱུ་དེ། ཐེག་པ་ཐུན་མོང་གི་ལམ་རིམ། དེ་ལ་ཡང་ལམ་རིམ་འགྲོ་སྟངས་དབང་དུ་བྱས་ན་བཀའ་གདམས་གོང་མའི་ལམ་རིམ་དང་སྦྲགས་པ་ཡིན་ན། ཞེན་པ་བཞི་བྲལ་དང་གཅིག་པ་གཅིག་རྐྱང་རེད། ཚེ་འདི་ལས་གཞན་ན་འཆོལ་བ་མིན་གསུངས་པའི་སྐབས་སུ་ལམ་རིམ་འགྲོ་སྟངས་ཏོག་ཙམ་མ་འདྲ་བ་བྱས། ད་དེ་རིང་འདིའི་ངེས་འབྱུང་སྐྱེས་པ་མ་དག་སྣང་བའི་ཁྲིད་ཟེར་བའི་ལམ་རིམ་འདི་གཙོ་བོ་དམ་ཆོས་འདུལ་བའི་ཕྱག་དཔེ་མང་པོ་ཞིག་ཡོད་པའི་ནང་ནས་འདུལ་བ་མདོ་རྩ་ཡིན་པ་ཡོད། འདུལ་བ་མདོ་རྩའི་དབུ་ལ་ངེས་པར་འབྱུང་བའི་ཚུལ་གྱི་དབང་དུ་བྱས་ཏེ་དབུ་འདུག་བཙུགས་གནང་གི་དང་དེའི་ལམ་རིམ་དང་སྦྱར་ནས་ངེས་འབྱུང་སྐྱེས་པ་མ་དག་སྣང་བའི་ཁྲིད་གསུངས་པ་རེད། མ་དག་པའི་སྣང་བ་གསུང་རྒྱུ་དེ། ང་ཚོའི་སྐྱེས་བུ་ཐ་མལ་པའི་དངོས་པོའི་གནས་སྟངས་ཅིག་གསུང་གི་ཡོད་རེད། དེ་ཡང་གཙོ་བོ་སེམས་དང་འབྲེལ་བའི་གནས་ཚུལ་ཅིག་ཡིན་དུས་ཙང་ནས་དེ་གནའ་སྔ་མོ་ལོ་སྟོང་ཕྲག་གོང་ནས་རྒྱ་གར་ལ་མཁས་པ་མང་པོ་བྱོན་པ་རེད། དེའི་ནང་ནས་སློབ་དཔོན་ཕྱོགས་ཀྱི་གླང་པོ་ཡབ་སྲས་རྣམ་པས་ཚད་མ་བཤད་པའི་སྐབས་ལ་རྣམ་རྟོག་དང་འབྲེལ་ནས་འགྲེལ་བཤད་སྐྱོན་སྟངས་མ་འདྲ་བ་ཞིག་ཡོང་གི་འདུག་དེ་ང་རང་བལྟས་པ་ཡིན་ན་ཏོག་ཙམ་བློ་ལ་འཇགས་པོ་དང་ཕན་ཐོགས་པོ་རེ་ཞིག་ཡོང་གི་འདུག་འདི་དང་འབྲེལ་ནས་མར་རོབ་ཙམ་ཞུས་པ་ཡིན་ན། ད་ལྟ་ང་ཚོའི་སེམས་ནང་ལ་འདྲ་མི་འདྲ་དྲན་རྒྱུ་ཅིག་ཡོད་རེད། འདི་ལ་ཡང་རྣམ་རྟོག་རྣམ་རྟོག་གསུང་གི་འདུག་ད་རྣམ་རྟོག་ཟེར་ན། སྐྱེ་རྟོག་རྒྱུད་གསུམ་གྱི་ནང་ནས་སམ་བྷོ་ཊའི་ནང་ལ་རྣམ་རྟོག་མ་རིག་ཆེན་པོ་འདི། འཁོར་བའི་རྒྱ་མཚོ་ལྟུང་བྱེད་ཡིན། མི་རྟོག་ཏིང་འཛིན་ལ་གནས་ན། མཁའ་བཞིན་དྲི་མ་མེད་པར་འགྱུར། བྱས་ཙང་རྣམ་པར་རྟོག་པ་ཟེར་ན། དངོས་པོའི་གནས་ཚུལ་རྩ་བ་ཉིད་ནས་མཐོང་མི་བཅུག་མཁན། ཡང་ན་དངོས་པོའི་གནས་ཚུལ་མཐོང་བ་ལ་ཡང་བར་ཆད་བྱེད་མཁན་ཅིག་རེད། འདི་མདོར་བསྡུས་ན་སེམས་ལ་ཡང་སྒྲིབ་པ་བཅུག་བཞག་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཁྱེད་རང་གིས་འདྲ་མི་འདྲ་བསམ་གྱི་རེད། འདི་བསམ་པ་ནང་བཞིན་དངོས་པོའི་གནས་ཚུལ་དང་རྩ་བ་ཉིད་ནས་མཐུན་གྱི་ཡོད་མ་རེད། དཔེ་ཆ་བཞག་ན་ང་ཚོ་ཉི་མ་ཚ་པོ་ཅིག་སྒང་ལ་མིག་ལྟ་དུས་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ཡིན་ན་ཡང་ཁྱེད་རང་གི་སན་གི་ལ་སེས། ཉི་མའི་འོད་མདངས་ཆགས་ཡའི་མིག་ཤེལ་ཅིག་གོན་པ་ཡིན་ན། དེ་མ་ཐག་ཏུ་སྣང་བ་འགྱུར་ཕྱིན། ཁོ་ ལྟ་ཡ་བདེ་པོ་ཅིག་ཆགས་ཀྱི་འདུག་ད་ལྟ་བདེ་པོ་དེ་ག་རེ་བྱས་པ་རེད་ཟེར་ན། དོན་དུ་གནས་ཚུལ་ངོ་མ་དང་མ་མཐུན་པ་ཅིག་ཁོས་མིག་ཤེས་རྐྱེན་བྱས་ནས་ཕར་མཐོང་བ་རེད། དེ་ནང་བཞིན་རྣམ་རྟོག་ཟེར་ཡ་དེ་ཚད་མ་བཤད་པའི་སྐབས་ལ་ཁོས་ཐད་ཀར་འབྲེལ་བ་བྱེད་ས་དེ་ག་རེ་རེད་ཟེར་ན། ཡུལ་གྱི་གནས་ཚུལ་ཐོག་ལ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ཨང་། ཐད་ཀར་འབྲེལ་བ་བྱེད་ས་དེ་ལ་ཚད་མ་ཁོ་རང་གི་ཐ་སྙད་བཏགས་སྟངས་བྱས་པ་ཡིན་ན་དོན་སྤྱི་ཟེར་གྱི་འདུག་ཨང་། ད་དོན་སྤྱི་ཟེར་ན་མདོར་བསྡུས་ན་གཟུགས་བརྙན་ཅིག་ལ་ཟེར་གྱི་ཡོད་རེད། གཟུགས་བརྙན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། རྣམ་པ་ཚོ་ལ་བལ་ཡུལ་མཆོད་རྟེན་ག་འདྲ་ཞིག་ཡོད་རེད་ལབ་པ་ཡིན་ན། ཁྱེད་རང་གི་ཀླད་པའི་ནང་ལ་བལ་ཡུལ་མཆོད་རྟེན་རྣམ་པ་ཁྲ་ཐིང་ཤར་རེ་བསྡད་ཤག་ཏོ། འོ་ད་འདི་རེད། ཐད་ཀར་འདི་ལ་འབྲེལ་བ་བྱས། ད་འདི་ད་ག་རང་བལ་ཡུལ་མཆོད་རྟེན་ངོ་མ་ཡིན་བསམ་གྱི་ཡོད་རེད། འཁྲུལ་ནས། དེ་ནང་བཞིན་དཔེར་ན་བཟའ་ཚང་གཉིས་ཀྱི་བར་ལ་ཆ་བཞག་པ་ཡིན་ན། ཁྱོ་ག་ཡིན་ནའི་འདྲ། སྐྱེ་དམན་ཡིན་ནའི་འདྲ། སོ་སོ་རང་གི་ཀླད་པ་ལ་ཁྱོ་གའི་གཟུགས་བརྙན། ཁྱོ་ག་ལ་ཡིན་ན་ཁྱོ་གའི་ཀླད་པའི་ནང་ལ་སྐྱེ་དམན་གཟུགས་བརྙན་ཅིག་ཡོད་རེད། གཟུགས་བརྙན་དེ་ལ་འབྲེལ་བ་བྱས། ཨ་ནི་ཁོ་ལ་ཡང་སྒྲོ་བཏགས་ཞེ་པོ་བྱེད་དགོས་རེད། མ་དག་པའི་སྣང་བ་ཟེར་དང་པོ་ཡོང་སྟངས་དེ་ག་ནས་ཡོང་ཟེར་ན། མ་རིག་པའི་རྐྱེན་གྱིས་ཡོང་གི་ཡོད་རེད། ཐོག་མར་དཔེར་ན་སོ་སོ་རང་དང་དགའ་པོ་འཕྲད་པའི་སྐབས་ལ། བུ་མོ་འདི་ལས་ཡག་ཅིག་དང་། སྐྱེ་དམན་འདི་དངོས་གནས་དྲང་གནས་ལྷ་ནང་བཞིན་སེམས་པ་བཟང་པོ། སྤྱོད་པ་ཡག་པོ། ང་ལ་འདི་འདྲ་ཅིག་རག་ཡ་མི་འདུག་བསམ་གྱི་རེད། སྐྱེ་དམན་ངོས་ནས་བུ་འདི་འདྲའི་འདྲ་བ་ཅིག་ད་ང་ལ་རག་ཡ་རྩ་བ་ཉིད་ནས་ཡོད་མ་རེད། དངོས་གནས་དྲང་གནས་སེམས་བཟང་སྤྱོད་བཟང་ལྷ་ནང་བཞིན་ཡིན། དང་པོ་གཉིས་ཀའི་ཕན་ཚུན་གཉིས་ཀའི་ངོས་ནས་ལྷའི་རྣམ་པ་ཅིག་བལྟས། ག་ལེ་ག་ལེ་འགྲོ་དུས་བྱེད་དུས་ང་ཚོ་ལ་གཞི་རྩ་བ་མ་དག་པའི་སྣང་བ་ཡོད་རང་གཅིག་འགྲོ་དུས། དང་པོ་ད་ངས་ཞེ་པོ་ཅིག་འདུག་བསམ་སོང་། འདི་འདྲའི་རང་ད་མི་འདུག་ག་བསམ་བསམ་ཅིག་དེ་ནས་མར་སྡུག་ཕྱིན་ས་རེད། དེ་ནས་ཅིག་དགའ་རོགས་འདྲ་ཆང་ས་བརྒྱབ། བཟའ་ཚང་ཅིག་བྱས། སྤུ་གུ་ཅིག་ཡོང་བའི་སྐབས་དུས་ལ། དེ་ལས་ཀྱང་རྙོག་དྲ་མང་ཐོན། འཛམ་བུ་གླིང་འདི་ན་ཁྱོ་ག་དེ་ལས་སྡུག་པ་ཅིག་ཡོད་ས་མ་རེད་བསམ་གི་རེད། འཛམ་བུ་གླིང་འདིའི་སྒང་ལ་ངའི་སྐྱེ་དམན་དེ་ལས་ད་ཐེབས་ཆག་སྤུས་ཀ་སྡུག་ཅག་ཞེ་པོ་ཅིག་འདུག་བསམ་གི་འདུག་ད་དེ་ང་ཚོ་ད་ལྟ་བཤད་ངེས་འབྱུང་སྐྱེས་པ་མ་དག་སྣང་བས་ཁྲིད་ཟེར་ཡ་དེ། འཁོར་བའི་མ་དག་པའི་སྣང་བ་འདི་དཀའ་ངལ་རེད་བ། ད་དཀའ་ངལ་དེ་ང་ཚོས་གོ་འགྲོ་བ། དཀའ་ངལ་དེ་སུས་བཟོ་གི་ཡོད་རེད། རྣམ་རྟོག་གི་རྐྱེན་པས། རྣམ་རྟོག་ཟེར་དངོས་པོའི་གནས་ཚུལ་ལ་ཐད་ཀར་རྩ་བ་ཉིད་ནས་འཇུག་མ་ཐུབ་པ་བྱས། ཁོ་ལ་ཡ་གནས་ཚུལ་མཐོང་བ་ལ་བར་ཆད་བྱེད་མཁན་ཅིག་ཡིན་དུས་ཙང་ནས། བྱས་ཙང་ང་ཚོ་སྒོམ་བརྒྱབ་ནས་རྣམ་རྟོག་ཉུང་རུ་བཏང་ཟེར་དགོས་རྒྱུ་མཚན་དེ་རེད། དངོས་པོའི་གནས་ཚུལ་ངོ་འཕྲོད་ཀྱི་འཕྲོད་ཀྱི་བྱས་པ་ཡིན་ན། ཨ་ནི་ག་ལེ་ག་ལེ་རེ་བ་བྱེད་ཡོད་རེད། བྱས་ཙང་རྣམ་རྟོག་ཟེར་ཡ་ཧ་ལས་པ་རེད། དེའི་ཐོག་ནས་ངེས་འབྱུང་སྐྱེས་པ་ཟེར། ད་ང་ཚོས་དཀའ་ངལ་ད་ག་རང་ལ་ཡ་བསམ་བློ་བཏང་ནས་དཀའ་ངལ་དེ་ངོ་འཕྲོད་པ་བྱས། དེ་དངོས་གནས་དྲང་གནས་སེམས་ནས་བློ་ཐག་ཆོད་པའི་སྤང་འདོད་ཡོད་དམ་མེད། སོ་སོ་ལ་རག་ལས་པ་རེད་མ་གཏོགས། བླ་མ་ལ་ཡ་འགྲིག་མ་སོང་ཞུ་ས་མེད་ལ། ད་ག་ནང་བཞིན་ངས་ད་ལྟ་ཉན་ཡས་ཤོད་དེ་ཡ་འགྲིག་མི་འདུག་ཟེར་ལབ་ས་རྩ་བ་ཉིད་ནས་ཡོད་མ་རེད། བྱས་དང་མ་བྱས་ཁྱེད་རང་གི་ལག་པ་རེད། དངོས་གནས་དྲང་གནས་བདེ་སྐྱིད་འདོད་ཀྱི་ཡོད་དམ་མེད་ཁྱེད་རང་ལག་པ་རེད་མ་གཏོགས་གཅིག་ལབ་ས་ཡོད་མ་རེད། བཅོམ་ལྡན་འདས་ད་ག་རང་གསུངས་དོན། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་ཁྱེད་རང་རག་ལས་རེད། ཟེར་བའི་ཐག་རིང་ཤུགས་ཀྱིས་འགྲོ་ས་གང་ཡོད་མ་རེད། ནོར་ཙང་ཟེར། ཁྱེད་རང་གི་ལྟ་སྟངས་མ་རེད། མ་དག་པའི་སྣང་བའི་དབང་གིས་འཁོར་བ་ཟེར་དོན། དགའ་ཞིག་དང་སྡུག་པའི་མང་པོ་ཞིག་ཡོང་གི་འདུག་འོ་དེ་གསུང་དགོས་རེད། ངེས་འབྱུང་སྐྱེས་པ་མ་དག་སྣང་བས་ཁྲིད། བཀའ་གདམས་དགེ་བཤེས་གོང་མ་ཚོ་ལ་ཆ་བཞག་པ་ཡིན་ན། གཏམ་རྒྱུད་མང་པོ་ཞིག་གསུང་ཡ་འདུག་ངེས་འབྱུང་ཟེར་དེ་ལ་དཔེར་ན་དགེ་བཤེས་པོ་ཏོ་བ་གཅིག་པོ་ལ་ཆ་བཞག་ན། ཁོང་གིས་རབ་བྱུང་གི་སྡོམ་པ་ཚར་བཞི་ཞུས་པ་ཡིན་གསུངས་པ་དང་། རབ་བྱུང་གི་སྡོམ་པ་ཚར་བཞི་ཞུས་ནས་མཐའ་མའི་ང་ལ་ངེས་འབྱུང་ལྟེ་བ་སྐྱེ་ས་དང་དངོས་གནས་དྲང་གནས་ཅིག་སོ་ཐར་གྱི་ཚུལ་ཁྲིམས་སྡོམ་པ་ཞུ་སའི་རྩ་བ་དེ་སུ་ལ་ཐུག་ཡོད་མི་ཡི་དྲི་བ་ཅིག་སླེབས་པ་ཡིན་ན། ང་ལ་སོ་ཐར་གྱི་སྡོམ་པ་སྤུས་ཀ་དག་པོ་གནང་མཁན་དེ་དགེ་བསྙེན་རྒད་པོ་དེ་ཡིན་གསུངས་པ་དང་། ཧོབ་སྟེ་བལྟས་པ་ཡིན་ན། རབ་བྱུང་གི་སྡོམ་པ་ཞུ་ས་ཡིན་ན། དགེ་སློང་གཅིག་གི་སྐུ་མདུན་ནས་ཞུ་གི་རེད་མ་གཏོགས་མི་སྐྱའི་རྩ་ནས་རབ་བྱུང་གི་སྡོམ་པ་ཞུ་བའི་ལུགས་སྲོལ་ཡོད་མ་རེད་བ། བྱས་ཙང་། དགེ་བཤེས་པོ་ཏོ་བས་ང་ལ་སོ་ཐར་སྡོམ་པ་སྤུས་ཀ་ཡག་ཤོས་གནང་མཁན་དགེ་བསྙེན་རྒད་པོ་ཡིན་གསུངས་པ་རེད། དེ་ག་རེ་བྱས་པ་རེད་ཟེར་ན། ངས་དང་པོ་རབ་བྱུང་ག་འདྲ་བྱས་པ་རེད་ཟེར་ན། ཁྱིམ་པ་བློས་བཏང་ནས་ཁྱིམ་ནས་མར་རབ་ཏུ་བྱུང་བ་ཡིན། ཨ་ནི་ཆོས་དེ་ཕར་བློས་བཏང་ནས་ངེས་འབྱུང་གི་བསམ་བློ་གཅིག་གཉིས་པ་དེ་སྐྱེས་སོང་གསུངས། ཐ་མ་དེ་བདག་དོན་གྱི་བསམ་བློ་དེ་ཡའི་བློ་དེ་ཕར་བློས་བཏང་བ་ཡིན་གསུངས། ད་དེ་འདྲའི་དེ་འདྲ་བྱས། གང་ལྟར་ཁོང་གི་བཀའ་དྲིན་ལ་བརྟེན་ནས་འཁོར་བ་ལ་ངེས་འབྱུང་གི་བསམ་བློ་ཅིག་སྐྱེས་སོང་། སོ་ཐར་གྱི་སྡོམ་པ་དེ་ཁོང་རང་རང་གི་བཀའ་དྲིན་ཡིན་མ་གཏོགས་ངས་ཐོག་མར་དགེ་སློང་གི་སྡོམ་པ་ཞུ་ས་དེ་མེད་གསུངས་འདུག་དེ་འདྲ་ཡིན་དུས་ད་ངེས་འབྱུང་གི་བསམ་བློ་ཟེར་དེ་ཚད་མཐོ་པོ་ཞེ་པོ་ཅིག་ཡིན་པ་འདྲ། མ་གཞི་ག་ལེ་ག་ལེ་སླེབས་ཀྱི་རེད། འདི་སླེབས་སྟངས་དེ་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ་དང་སྦྲགས་ནས་མར་བཤད་ཡོང་དུས་ཙང་ག་ལེ་ག་ལེ་གོ་བ་ཞིག་སླེབས་པ་ཡིན་ན་ང་ཚོ་རིམ་པས་རིམ་པས་ཉམས་མྱོང་ཅིག་བསགས་ཀྱི་རེད་བ། འོ་དེ་འདྲས་ཞིག་རེད་ཤག་ད་མདོར་བསྡུས་བྱས་ན་དེ་འདྲས་རེད། གཞི་རྩའི་ཆ་ནས་ཚིག་རེ་རེ་ནས་མར་འགྲེལ་བཤད་སྐྱོན་ན་ཡང་འདི་རིན་པོ་ཆེ་གནང་གི་རེད་བ། དེ་ཁྲིད་ཀྱི་རིམ་པ་འགྲོ་སྟངས་ལ་བསྒོམ་བྱའི་དོན་ལ་ཐོས་བསམ་གྱིས་སྒྲོ་འདོགས་བཅད་པ་དང་བཅད་དོན་དམིགས་པ་དྲིལ་ནས་ཉམས་སུ་ལེན་པ་གཉིས་འདུག་བ། ད་དེའི་ནང་ནས་ངས་མར་ཞུ་ཡས་དེ་བཅད་དོན་དྲིལ་ནས་ཉམས་སུ་ལེན་པ་ཟེར་དེ་རེད་མ་གཏོགས་མར་ཚིག་རང་ལ་ཇི་མ་ཇི་བཞིན་འགྲེལ་བཤད་རྒྱག་དགོས་ཡས་ཅིག་དང་། རིམ་པ་དེ་འདྲས་ཅིག་ཡོད་མ་རེད། བྱས་ཙང་ངས་འདི་ཞེ་དྲག་རང་མ་ཞུས་པ་བྱས། ད་དགོས་ཡས་ངོ་མ་དེ། ད་ཁྱེད་རྣམ་པའི་ཕྱག་དཔེ་དེ་ཨང་ཀི་ག་ཚོད་ནས་ངས་ཞུ་ཚོད་ཐིག་མ་སོང་། ངས་ནི་ཕྱག་དཔེ་དེ་རང་ཁུར་བ་ཡིན། ག་རེ་ཟེར་ན། དེབ་དེ་ཁུར་བ་ཡིན་ན་ཅིག་མར་ལག་པས་མནན་དགོས་བཟོ་འདྲ་ལས་ཀ་མང་པོ་ཞེ་པོ་ཅིག་བྱེད་ཀྱི་འདུག་སྟབས་བདེ་བོ་མི་འདུག་བྱས་ཙང་ད་འདི་ཕྱག་དཔེ་དེ་མར་གཟིགས་པ་ཡིན་ན། དེ་དག་གི་དོན་བསམ་པའི་ཚུལ་ནི་ཟེར་ད་རང་ང་ཚོའི་དམིགས་པའི་རིམ་པ་འདི་རེད་ཤག་རྙེད་གནང་སོང་། སྦྱོར་བ་སྐྱབས་འགྲོ་གསལ་བཏབ། སྔར་བཤད་པ་ལྟར་ཚུལ་བཞིན་གྱིས་ལ་ཟེར། དེ་ནི་ང་ཚོའི་རིམ་པ་དེ་ད་ལྟ་རང་ཚར་བ་རེད་བ། ད་དེ་ནས་རེད་ཀྱེ་མ་གསུངས་པ་དེ། ད་དེ་སྒོམ་གྱི་རིམ་པ་རེད། ངས་སྔོན་ལ་ག་ལེ་ག་ལེ་མར་ཀློག་ཚིག་དོན་ཁྱེད་རྣམ་པའི་ཡིད་ལ་ཝ་ལེར་ཤར་བཞིན་པའི་ཐོག་ནས་དོན་དེ་དྲན་གྱིན་དྲན་གྱིན་གནང་བ་ཡིན་ན། བར་བར་ལ་ཡང་འདི་ལ་མཁོ་བའི་གཏམ་རྒྱུད་སྙན་པོ་དེ་འདྲ་ཞུ་ཡ་ཡོད་རེད། སྐབས་ཐོག་དང་འབྲེལ་བ་ག་རེ་ཡོད་ན་དྲན་སོང་ན་མར་ཞུ་གི་ཞུ་གི་ཡིན། མ་གསུངས་འདུག་ཨ། མཚམས་རེ་ཡང་ཆགས་པའི་ནང་ལ་ཨ་ཡེ་གསུང་གི་རེད། དེ་ཕལ་ཆེར་གཙང་ཆུ་སྐད་ཆ་ཡིན་ས་རེད། མ་སོ་སོས་སོ་སོ་ལ་བསམ་བློ་བཏང་། བསམ་བློ་ག་འདྲ་ཞིག་འཁོར་གྱི་འདུག་དཀའ་ངལ་ག་འདྲ་ཞིག་འདུག་གཙོ་བོ་ཀླད་པའི་ནང་ལ་ཡ་ཞུ་དག་ཡག་པོ་ཞིག་བཏང་དང་། མཚམས་རེ་ང་ཚོ་བསམ་བློ་འདྲ་མི་འདྲ་འཁོར་གྱི་འདུག་སོ་སོས་སོ་སོ་ལ་གད་མོ་ཤོར་ཡ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ད་ང་ཚོས་ཆོས་བྱས་ནས་ངོ་ཤེས་པ་བྱས་ཏེ་ཐོག་མར་རང་ཉིད་ཀྱི་འཇིག་རྟེན་ཡང་ན་རང་ཉིད་ཀྱི་ལོ་རྒྱུས། རང་ཉིད་ཀྱི་གཏམ་རྒྱུད་དེ་དང་པོ་ཅིག་ཧ་གོ་བ་ཡིན་ན། ཕྱི་ལོགས་ཀྱི་གནས་ཚུལ་ཆ་ཚང་ཧ་གོ་གི་རེད། གང་ཡིན་ཟེར་ན་ང་ཚོ་འགྲོ་བ་སེམས་ཅན་ཞིག་ཡིན་ནས་བཟུང་སྟེ་ཆགས་སྡང་རྨོངས་གསུམ་གྱི་དབང་སྒྱུར་འོག་ལ་ལས་ཀ་བྱེད་སྟངས་ཤ་སྟག་གཅིག་པ་གཅིག་རྐྱང་རེད། ང་ཚོ་དགའ་བོ་ཡོད་རེད། ཞེ་སྡང་སྐྱེ་གི་རེད། གཏི་མུག་སྐྱེ་གི་རེད། ཡིན་ནའི་ཁོས་དགའ་བའི་ངོ་བོ་དང་ཞེ་སྡང་གི་ངོ་བོ་ཚང་མ་ལ་གཅིག་གྱུར་ཡོད་རེད། དགའ་ས་ཏོག་ཙམ་འདྲ་གི་མ་རེད། དཔེར་ན་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ལ་ཁོ་རང་གི་གཟུགས་པོའི་གནས་བབ་དང་ལོའི་གནས་བབ་ལ་བརྟེན་ནས་དགའ་ས་ཡང་མ་འདྲ་བ་ཅིག་ཡོད་རེད། སྔ་མོའི་རིང་ལ་དགའ་བོ་ཞེ་པོ་ཅིག་འདུག་ད་གང་འཚམ་བྱས་ནས་ཡར་ལོངས། ལོ་17་18་ཡར་སླེབས་དུས་ཡང་སྔར་ཆད་རིགས་ལ་དེ་ཙམ་དོ་སྣང་ཡོང་གི་མ་རེད། དགའ་པོ་འགྲིག་ཡ་ལ་ཡ་དབྱིངས་རབ་ཞུ་འདུག་བྲེལ་ཤིང་ཤིང་བྱས་འདི་དང་སློབ་སྦྱོང་ལ་གོ་ཡང་ཡོད་རོགས། དེ་ནས་ལོ་25་ཙམ་འགྲོ་ལ་ཡང་ཆང་ས་རྒྱག་ཡའི་ལྟ་ཚུལ་ཅིག་འཁྱེར་ནས་མི་ཚེའི་ཁ་ཕྱོགས་ཁོ་རང་རྦད་དེ་འགྱུར་བ་འགྲོ་གི་རེད། ཡིན་ནའི་སོ་སོ་དགའ་ས་རེད། སྐྱེ་དམན་ལ་དགའ་གི་ཡོད་ན་རེད། ཅ་ལག་དགའ་པོ་དེ་རང་ཅག་བསྡད་ཀྱི་ཡོད་རེད། གནའ་སྔ་མོ་ད་མིའི་རིགས་འགོ་བཙུགས་ནས་ད་ལྟ་བར་དུ་ཆགས་སྡང་རྨོངས་གསུམ་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད། ཕྱི་ལོགས་ཀྱི་ཡུལ་དེ་ཕྱིའི་རྐྱེན་འགྱུར་བ་ཐེབས་པ་ལ་ད་ནི་མ་འདྲ་བ་ཆགས་ཀྱི་ཡོད་རེད། བྱས་ཙང་དཀའ་ངལ་དེའི་ཐོག་ལ་ང་ཚོ་བསམ་བློ་བཏང་ནས་ཡ། རྒྱུ་དངོས་ག་འདྲ་ཅིག་ལ་ཡ་ཞེན་ཆགས་བྱུང་བ་ཡིན་ན་དེའི་རྐྱེན་པས་དཀའ་ངལ་ག་འདྲ་ཞིག་འཕྲད་ཀྱི་འདུག་འདིའི་ཐོག་ལ་དགོངས་པ་བཞེས་རེད། ད་ང་ཚོ་དོ་སྣང་བྱས་ཡོང་གི་མ་རེད་པ། སེམས་ནང་ལ་ཡ་བདག་པོ་མ་བརྒྱབ་པ་བྱས། སེམས་ལ་ཡ་ཞུ་དག་རྩ་བ་ནས་མ་བཏང་དུས་ཉི་མ་རེ་ལ་འདོད་ཆགས་ག་ཚོད་སྐྱེ་གི་རེད། ཉི་མ་གཅིག་ལ་ཞེ་སྡང་ག་ཚོད་སྐྱེ་གི་རེད། ཉི་མ་གཅིག་ལ་ཡ་གཏི་མུག་དང་འབྲེལ་བའི་ལས་ཀ་ག་ཚོད་ཡོང་གི་འདུག་ཉི་མ་གཅིག་ལ་ང་རྒྱལ་ག་ཚོད། ཉི་མ་གཅིག་ལ་ཞེ་སྡང་ག་ཚོད་སྐྱེ། རྩ་བ་ཉིད་ནས་དོ་སྣང་ཡོད་མ་རེད། དེ་མེད་པ་ཡིན་ན་བློ་ལ་འགྱུར་བ་བཏང་ཡས་རྩ་བ་ཉིད་ནས་ཡོང་གི་ཡོད་ས་མ་རེད། བྱས་ཙང་ཡང་ནས་ཡང་དུ་ཞུ་དག་བཏང་གསུང་ཡས་ད་དེ་རིང་ང་ཚོ་འདི་རེད། ད་ལྟ་སྒོམ་རྒྱོབ་གསུངས་འདུག་དེ་རིང་གི་ལྟེ་བ་འདི་དབུ་ཚུགས་ས་དམྱལ་ཁམས་18། དེའི་ནང་ནས་ཚ་དམྱལ་གྲང་དམྱལ་གཉིས་ཡོད་པའི་ནང་གྲང་དམྱལ་གྱི་རྣམ་གཞག་བཤད་པ་རེད། རིན་པོ་ཆེ་གསུངས་ཚར་སོང་། ད་དེའི་ནང་ལ་གཅིག་ལྷུང་བ་ཡིན་ན་ཚེ་ཚད་གནས་ལོངས་སྤྱོད་གང་ཅིའི་ཐད་ལ་བལྟས་པ་ཡིན་ན་སྡུག་བསྔལ་བསམ་གྱིས་མི་ཁྱབ་ཞིག་ཡོད་རེད། ད་དེ་ང་ཚོ་སྒོམ་དགོས་ཡ་དེ་ག་རེ་རེད་ཟེར་ན། ལྟེ་བ་དེ་ད་ལྟ་ང་ཚོའི་འགྲོ་བ་མི་ཕལ་མོ་ཆེ་ས་རྡོ་དང་གཅིག་པ་གཅིག་རྐྱང་རེད། ག་རེ་ཡིན་ཟེར་ན། གཞན་ལ་ཡང་དཀའ་ངལ་འཕྲད་པའི་སྐབས་ལ་ཚོར་བ་ཁྱོན་ནས་ཡོད་མ་རེད། སོ་སོ་རང་སྒང་ལ་དཔེ་ཚིག་མ་སྙན་པ་ཕྲན་བུ་ཅིག་གོ་བ་ཡིན་ན་མ་སྐྱིད་པ་ཡོང་ཡ་ཞིག་འདུག་ཨ། དེ་སོ་སོ་རང་ཉིད་གཅིག་པུ་ལ་མ་གཏོགས་ཕར་ཕྱོགས་ལ་ད་ཡ་མེད་བཏང་གི་རེད། བྱས་ཙང་ཚོར་བ་དེ་ཕར་སླེབས་ཡའི་ཐབས་ཤེས་ལ་ད་ང་ཚོ་སྒོམ་སྐྱོན་གྱི་ཡོད་རེད། དཔེ་ཅིག་ཆ་བཞག་པ་ཡིན་ན། ད་ལྟ་ཁྱེད་རང་གི་མདུན་ལ་ཡང་མི་གཅིག་ལ་རྡུང་རྡེག་རེ་ཞིག་ཕོག་དཀའ་ངལ་ཞེ་པོ་ཅིག་མཐོང་པའི་སྐབས་ལ། ཁ་ཤས་སྙིང་རྗེ་སྤུ་ཟིང་ཟིང་རེ་ཅིག་སྐྱེ་གི་རེད། ཅིག་མཐོང་དུས་ལྟ་མ་ཕོད་པའི་བཟོ་རེད། དེ་སྙིང་རྗེ་ཡང་དག་རྩ་བ་ཉིད་ནས་མ་རེད། ཁྱེད་རང་ཞེད་པ་རེད་མ་གཏོགས་སྙིང་རྗེ་རྩ་བ་ཉིད་ནས་མ་རེད། མི་འགའ་ཞིག་གིས་ཡ་མེད་རང་བཏང་བཞག་གི་རེད། དེ་ལས་སྡུག་པ་ཁ་ཤས་སོ་སོ་མ་དགའ་བའི་རྒྱུ་མཚན་ཨོ་ཁོ་ལ་འདི་ལས་ཉེས་པ་ཆེ་ཙམ་བཏང་རོགས་བྱས་ན། ཉེས་པ་བཏང་ཡ་ད་ཏག་ཏག་བྱུང་སོང་བསམ་པའི་བསམ་བློ་ཡོང་གི་འདུག་ཨ། འོ་ད་འདི་ག་རེ་ཟེར་ན་འདིའི་ཐོག་ནས་མི་ལ་ཡ་དཀའ་ངལ་འཕྲད་དུས་ང་ཚོ་ལ་ཚོར་བ་ཆེ་སླེབས་ཐུབ་ཀྱི་མི་འདུག་ཨ། འོ་ད་འདི་ཚོར་བ་འདི་ག་ལེ་ག་ལེ་ཕྲན་བུ་སླེབས་ན་གོང་ནས་ད་ང་ཚོ་སྒོམ་ཉམས་ལེན་ཟེར་དེ་འཇུག་དགོས་རེད། དམྱལ་ཁམས་18་ནང་ནས་གྲང་དམྱལ་ལ་གལ་སྲིད་ཁྱེད་རང་ལྷུང་པ་ཡིན་ན། དཀའ་ངལ་དེ་འདྲ་ཅིག་ཡོད་རེད། ཁྱེད་རང་ལྷུང་པ་ནང་བཞིན་སུ་ལྷུང་བ་ཡིན་ན་གཅིག་པ་གཅིག་རྐྱང་རེད། གྲོད་ཁོག་ལྟོགས་ན་ལྟོགས་མཉམ། ཁ་ཚིག་ན་ཚིག་མཉམ། སེམས་པ་མ་སྐྱིད་ན་མ་སྐྱིད་མཉམ། དེའི་ཐོག་ལ་ཚོར་བ་སླེབས་ཡའི་ཆེད་དུ་དེ་སྦྱོང་དགོས་པ་རེད། ང་ཚོ་མི་དཀྱུས་མ་རེད་བ། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། བསྐལ་ཆེན་གྲངས་མེད་ནང་ལོགས་ལ་ཚོགས་རྫོགས་དུས་ལས་ཅན་གྱི་སྐལ་བ་ཡིན་དུས་ཙང་ནས་ལུམ་བི་ནིའི་གཡས་གཡོན་དེ་ལ། ཐེངས་མ་ཁ་ཤས་ཆིབས་བསྒྱུར་གནང་བ་རེད་བ། ཐེངས་གཅིག་མ་རྒྱ་གར་ནས་གཟིགས་སྐོར་ལ་ཕེབས། ནད་པ་ཞིག་གཟིགས། ནད་པའི་སྡུག་བསྔལ་དེ་ཁོང་རང་སྐུ་ལ་དངོས་སུ་ཚོར་བ་སླེབས་པ་ནང་བཞིན་དཔེ་མ་བཟོད་པ་ཞེ་པོ་ཅིག་བྱུང་རེད། ད་ག་ནང་བཞིན་སང་ཉིན་མར་ཕེབས་དུས་རྒས་ཤིང་འཁོགས་པའི་མི་ཞིག་ཐུག་འགྲོ་དུས་རྩ་ནས་འཁྱོར། གདོང་གཉེར་མས་གང་། སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་ཡོང་དུས་ན་དངོས་སུ་ཁོང་གི་སྐུ་ལུས་ལ་ཕོག་པ་ནང་བཞིན་ཚོར་བ་ཅིག་ཚུར་ལེན་པ་རེད། ད་ག་ནང་བཞིན་ཕྱི་ཉིན་མར་ཕེབས་དུས་རྩ་ནས་རོ་ཅིག་གཟིགས་པ་རེད་བ། རོ་གཟིགས་དུས་སྡུག་བསྔལ། ད་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་རྦད་དེ་སོ་སོའི་ཕུང་པོའི་ཐོག་ཏུ་དངོས་སུ་ཕོག་པ་ནང་བཞིན་བྱས་བྱས། དེའི་རྐྱེན་པས་ཡར་རྒྱ་གར་ལ་ཕེབས། སྔོན་ལ་ཡབ་ཡུམ་གཉིས་ལ་བཀའ་འདྲི་ཞུས་པ་རེད་བ། འཁོར་བ་ཟེར་གནས་པ་དེ་འདི་འདྲས་རེད་ཤག་འདི་ལས་ཐར་བའི་ཐབས་ཤེས་ཅིག་ཏན་ཏན་ཡོད་ས་རེད། བྱས་ཙང་ང་མི་མེད་ལུང་སྟོང་ལ་དགེ་རྒན་བསྟེན་བྱས་སྒོམ་རྒྱག་ག་འགྲོ་གི་ཡིན་གསུངས་དུས་ཕ་མས་རྩ་བ་ཉིད་ནས་དགོངས་པ་གནང་ཡོད་མ་རེད། ཡིན་ན་ཡང་བདག་ཅག་སྟོན་པ་བཅོམ་ལྡན་འདས་ཀྱིས་དགོངས་པ་ག་རེ་བཞེས་པ་རེད་ཟེར་ན། ཕ་མའི་བཀའ་བཅག་ན་འོས་པ་མ་རེད་དེ། ཡིན་ན་ཡང་གདམ་ག་བཏང་ཡ་དེ་ཕ་མའི་བཀའ་ནང་བཞིན་རྒྱལ་པོ་བྱས་ནས་བསྡད་ན་ཡག་གི་ཡོད་དམ། ཡང་ན་ཕ་མའི་བཀའ་ལ་གནས་སྐབས་མ་བརྩི། ཕ་མ་གནས་སྐབས་སྡུག་བསྔལ་བྱུང་བ་ཡིན་ནའི་ཆ་བྱུང་། ཕུགས་ལ་བདེ་སྐྱིད་འཛམ་བུ་གླིང་འདིའི་སྒང་ལ་ག་འདྲ་ཞིག་བསྐྲུན་འདུག་དེ་འདྲ་ཞིག་གདམ་ག་བཏང་ནས་ད་གནས་སྐབས་ཕ་མ་མ་ཉན་ན་མ་ཉན། བཤུམ་ནས་བཤུམ། ཡ་མེད་བཏང་ཅིག་ཡ་མེད་བཏང་ཟེར་ནི་མ་རེད། ཕུགས་དང་གནས་སྐབས་ཀྱི་བདེ་སྡུག་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་ནས་མར་ཕེབས་པ་རེད། ད་དེ་འདྲའི་འདྲ་བོ་ཅིག་ཚོར་བ་ཅིག་སླེབས་པའི་ཆེད་དུ་ང་ཚོ་ད་འདི་སྦྱང་དགོས་ཀྱི་ཡོད་གསུང་གི་འདུག་དེ་མ་གཏོགས་དམྱལ་བའི་གནས་ཁམས་ཆེ་བོ་ཅིག་བཤད་ནས། མཚམས་ནས་ཞེད་སྣང་གནང་ཡ་ལ་བཟོ་འདྲ་ཅིག་མ་གཏོགས་གལ་ཡོད་མ་རེད། ད་ག་ནང་བཞིན་ཐེག་པ་ཆེན་པོ་རང་གི་ཐུན་མོང་མ་ཡིན་པའི་ཞེ་སྡང་གི་དབང་དུ་བྱས་པ་ཡིན་ན་ཡང་། སྤྱོད་འཇུག་ནང་ལ་ཅིག་གསུངས་ཡོད་པ། མོ་ཚོགས་དེ་དག་གིས་ཅི་བྱེད་ཟེར་ཅོ་རེད། དམྱལ་བ་དམྱལ་བ་ཟེར་ན་ཡང་ཁྱེད་རང་གི་སེམས་ནང་རེད་མ་གཏོགས་དམྱལ་བ་རྫས་སུ་གྲུབ་པ་ཅིག་དེ་འོག་དཔག་ཚད་སྟོང་ཕྲག་ན། མནར་མེད་འབར་བ་དེ་ཙམ་མོ་ཟེར་དེ་འདྲ་ཞིག་ཡོད་མ་རེད་གསུང་གི་ཡོད་རེད། ཚེ་ཚད་ལ་ཆ་བཞག་པ་ན་དངོས་གནས་དྲང་གནས་འདིའི་ནང་དུ་ལྷུང་པ་ནང་བཞིན་བྱེད་མཁན་ནི་100%འདྲ་མིའི་ཚད་ལ་བསྡུར་ན་ད་དེ་རིང་གཅིག་གསུང་གི་དང་ཡུལ་མ་ག་དྷའི་བྲེ་བོ་ཆེའི་ནང་ལོགས་ལ་ཡ་ཏིལ་བཞག་དེ་ནས་ལོ་100ཀྱི་ཏིལ་རེ་རེ་བཏོན་པ་ཡིན་ན་ཧ་ལས་པའི་རིང་པོ་རེད། ཡིན་ནའང་ང་ཚོ་དགོངས་པ་བཞེས་དགོས་ཡ་ག་རེ་ཅིག་རེད་ཟེར་ན། སེམས་ནང་ལ་ཞེད་སྣང་དངངས་སྐྲག་སྐྱེ་དགོས་ཡ་གང་ཡོད་ཀྱི་མ་རེད་བསམ་གྱི་འདུག་ཚེ་རིང་པོ་ཟེར་བ་ཁོ་རང་ལ་ལྟོས་པ་ཡིན་ན་ཞེ་པོ་རིང་པོ་དེ་འདྲ་ཡིན་གྱི་མ་རེད། དཔེ་ཆ་བཞག་ན་དེང་སང་ང་ཚོ་དབྱར་ཁ་འགོ་བཙུགས་བསྡད་པ་ཅིག་མ་རེད། གྲོག་མ་ཡིན་ནའི་འབུ་ཅིག་འགྱུར་བ་ཐེབས་བྱས། ཁོ་རང་ཞོགས་ཀས་ནས་གཤོག་པ་སྐྱེས། དགོང་དག་བར་དུ་ཡར་མ་བུད། མི་ཚེ་གཅིག་ཆ་ཚང་རྫོགས་འགྲོ་གི་རེད། ཉི་མ་གཅིག་གི་ཡུན་ཚད་མ་གཏོགས་སྲོག་ཆགས་དེའི་རིགས་ཕལ་ཆེ་བ་བརྟན་གྱི་མི་འདུག་ཨ། ཡིན་ནའི་ཁོ་རང་གི་འཚོ་བ་ལ་ག་རེ་ཡོད་རེད་ཟེར་ན། ཞོགས་ཀས་ནས་བྱས་དགོང་དག་བར་དུ་ཡར་མར་འཕུར་སྐྱོད་བྱས། དེའི་བར་ལ་གཤོག་པ་སྐྱེས། སྤུ་གུ་སྐྱེས་གི་ཡོད་ཙང་ཚང་མ་སྐྱེས་དུས་ཙང་ནས་ཚེ་རིང་པོའི་སྣང་བ་ཞེ་པོ་ཅིག་ཤར་གི་ཡོད་རེད། འགྲོ་བ་མི་ལ་ལྟོས་པ་ཡིན་ན། ཉི་མ་གཅིག་རེད་བ། རིང་ཐུང་གི་ཚད་དེ་འདི་འདྲའི་འདྲ་བ་ཞིག་ཡིན། ད་ག་ནང་བཞིན་ཚོགས་རྫོགས་པའི་བཤད་པའི་སྐབས་ལ་ཡང་ད་ག་རང་ཡོང་གི་འདུག་བྱས་ཙང་། ཡང་ཁ་ཤས་བུ་ཚ་དོག་པོ་ཞེ་པོ་དེ་འདྲ་ཡོང་འདི་འདྲ་གནང་དགོས་གང་ཡང་ཡོད་མ་རེད། ཁོ་ར་ཁོ་ར་ལས་ཀྱི་དབང་གིས་ག་རེ་ཡིན་ནའི་ཤ་ཟེར་བ་རེད་བ། དེ་འདྲ་བུ་ཚ་དོག་པ་དང་བརྟག་དཔྱད་གནང་དགོས་གང་ཡང་ཡོད་མ་རེད། སྐབས་དང་དགོས་པའི་དབང་གིས་འདྲ་མ་འདྲ་ཡོང་གི་ཡོད་རེད། གནས་ཚུལ་དཔེ་ཆ་བཞག་པ་འདི་འདྲ་ཡོང་ཆོག་པ་ཅིག་བདག་ཅག་གི་སྟོན་པ་རཱཇ་གིར་ལ་བཞུགས་པའི་སྐབས་ཅིག་ལ། ཧིན་དུའི་ཆོས་ལ་མོས་པ་ཡོད་པ་གང་ཞིག་ལ་ཡིན་ནའི་ཁོ་རང་ཚོས་ད་ལྷ་ཡི་བློ་གཡོ་བ་སྔོན་དུ་བཏང་ནས་འཛམ་བུ་གླིང་ལ་དབང་སྒྱུར་བྱེད་ཀྱི་ཡོད་རེད་མང་པོ་ཅིག་བཤད་ཡོང་དུས་ཙང་ནས་མི་དེའི་བསམ་བློའི་ནང་ལ་དོགས་པ་ཞིག་སླེབས་འདུག་ད་ལྷ་ཟེར་དེ་ཡང་སྙིང་ཡོད་དམ་མེད། སུ་ལ་བཀའ་འདྲི་ཞུ་དགོས་རེད། ཕྱི་རོལ་པའི་བླ་མ་ཚོ་ལ་ཞུས་པ་ན་ཚང་མས་100%ཙམ་ཡོད་པའི་སྒྲུབ་བྱེད་དང་ཁུངས་ལུང་རྐྱང་རྐྱང་བཤད་ཀྱི་རེད་བ། ད་དེ་ལས་གནའ་སྔ་མོ་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་རྒྱ་གར་གཡས་གཡོན་ཡོངས་གྲགས་ལ་ག་འདྲ་ཡོད་རེད་ཟེར་ན་གོ་ཏམ་ཞིག་ལབ་ཡོང་དུས་ཙང་ནས་མི་གཤིས་ཀ་དྲང་པོ་དྲང་བཞག་སྐད་ཆ་ག་རེ་དྲིས་པ་ཡིན་ན་བདེན་པ་མ་གཏོགས་གཡོ་སྒྱུ་དང་སྐྱག་རྫུན་རྩ་བ་ཉིད་ནས་ཤེས་ཀྱི་མེད་པ་དེ་ཡོངས་གྲགས་ཆགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་སྟོན་པ་བཅོམ་ལྡན་འདས་ལ་དད་པ་དེ་ཡོད་མ་རེད། ཡིན་ན་ཡང་དོགས་པ་བྱེད་དུས་ཙང་ནས་གོ་ཏམ་མ་ལ་གཅིག་དྲིས་བཞག་པ་ཡིན་ན་གནས་ཚུལ་ག་རེ་ཡིན་ན་བདེན་པ་དེ་ལབ་ཀྱི་རེད། ང་འདི་བྱས་ན་ཡག་ས་རེད་བསམ་ནས་ཞོགས་པ་ཡར་བཅར། ཨ་ནི་ཞབས་ཕྱི་སྐུ་མདུན་ལ་འདི་ཞུས་འདུག་ང་སྟོན་པ་བཅོམ་ལྡན་འདས་ལ་བཀའ་འདྲི་ཞུ་ཡས་བྱོས། འདི་ལ་གོ་སྐབས་ཤིག་གནང་རོགས་ཟེར་དུས་དགེ་ཚུལ་ཞིག་གིས་སྟོན་པའི་སྐུ་མདུན་ལ་བཅར་ནས་གནས་པ་དེ་ཆ་ཚང་ཞུས་ནས་སྟོན་པས་ཡར་ཤོག་གསུངས། ཡར་བཅར་དུས། གོ་ཏམ་མ་ང་ཁྱེད་རང་ལ་ཡང་དྲི་བ་ཅིག་ཕུལ་རྒྱུ་ཡོད། འདི་ལ་ལན་ཞིག་བཏབ་རོགས་གསུངས། སྟོན་པ་བཅོམ་ལྡན་འདས་དབུ་གུག་ཟེར་ན་ཡིན་དང་ཡིན་གསུངས། ད་ཤིབ་ཇི་ལ་སོགས་པའི་ལྷ་མང་པོ་ཅིག་ཡོད་པའི་སྐོར་བྱས་འདུག་ལོ་རྒྱུས་ཡང་མང་པོ་བཤད་ཀྱི་འདུག་ང་རང་ངོས་ནས་འདི་དངོས་གནས་ཡོད་དམ་མེད་དམ་བསམ་པའི་དོགས་པ་ཞིག་འདུག་ཁྱེད་རང་གིས་བལྟས་ན་ག་རེ་ཡོད་རེད་ཟེར་ན་སྟོན་པ་བཅོམ་ལྡན་བཀའ་ལ། འཇིག་རྟེན་བཟོ་མཁན་གྱི་ལྷ་ཅིག་ཡོད་མ་རེད། ཆོས་ཐམས་ཅད་རྟེན་ཅིང་འབྲེལ་བ་ལས་བྱུང་བ་རེད་གསུངས། ཁོས་ཕྱག་ཚུར་ལམ་སང་བ་དོགས་པ་དེ་སངས་ནས་ཕྱིན་པ་རེད། ཡང་དགོང་དག་ས་མ་རུབ་ཙམ་ལ་ནང་པའི་ཆོས་ལ་ཡང་དད་པ་ཡོད་མཁན་བླ་མ་ཅིག་ཕེབས། ཁོ་རང་ཕྱི་རོལ་པ་ཚོ་མང་པོ་བཤད་དུས་ཏོག་ཙམ་ག་འདྲ་ཡིན་ན་བསམ་བསམ་རེ་བྱུང་། སྟོན་པའི་སྐུ་མདུན་ལ་ཡར་བཅར། བཅར་དུས་ཡང་ད་གིན་དགེ་ཚུལ་ད་ག་རང་ལ་ཡར་སྐྱབས་འཇུག་ཞུས། ང་སྟོན་པ་རིན་པོ་ཆེ་ལ་བཀའ་འདྲི་ཞུ་ཡ་ཡོད། མཇལ་ཁ་གནང་རོགས་ཞུས་འདུག་ཞུ་དུས་སྟོན་པས་ཡིན་དང་ཡིན་ཡར་ཤོག་གསུངས། ང་དོགས་པ་ཞེ་པོ་ཅིག་སྐྱེ་གི་འདུག་ཕྱི་རོལ་པའི་དེ་ཚོས་བློའི་གཡོ་བ་སྔོན་དུ་བཏང་ཚུལ། འཇིག་རྟེན་སྐྱེ་ཚུལ་ཚང་མ་ཅིག་བཟོས་པ་རེད་ཟེར་འདུག་ག་འདྲ་ཡིན་ན་ཞུས། སྟོན་པ་བཅོམ་ལྡན་འདས་ཁོ་རང་བཤད་པ་ནང་བཞིན་ཡོད་རེད་གསུངས་རེད། དེ་འདྲའི་བྱས་ནས་དགེ་ཚུལ་རྦད་དེ་མགོ་སྦས་ས་རེད། ཞབས་ཕྱི་མར་ཞུས། ཁོ་རང་མར་ཕྱིན་ཙང་སྟོན་པ་ལ་ཡང་སྐུ་ཕྱག་ཕུལ་ནས། ད་ད་ག་ད། ད་ཁྱེད་ཡང་སྙིང་ག་རེ་སོང་། ང་རྦད་དེ་མགོ་འཐོམ་བཅུག་སོང་ཞུས་པ་རེད། ག་རེ་བྱས་ཟེར་དུས། ཉི་མ་གཅིག་ལ་ཁྱེད་རང་རྦད་དེ་སྐད་ཆ་རྒྱང་ཁ་ཕྱིན་པ་དེ་འདྲ་གཉིས་གསུངས་སོང་། ངས་ག་རེ་བཤད་སོང་གསུངས། ཞོགས་ཀས་མི་གཅིག་སླེབས། ལྷ་ཡོད་རེད་ཟེར་དུས་ལྷ་ཡོད་མ་རེད་གསུང་གི་འདུག་དགོང་དག་ཡོད་དུས་ཡོད་གསུངས། ད་ག་རེ་རེད། ཡང་སྙིང་ང་རྦད་དེ་མགོ་སྦོས་སོང་གསུངས། ཁྱོད་རང་ལ་ལྷ་ཡོད་དམ་མེད་དོགས་པ་ཁྱོན་ནས་ཡོད་མ་རེད། འདིའི་སྐོར་ལ་ཇུས་གཏོགས་ཡོད་མ་རེད། སེམས་ཁྲལ་མ་བྱེད་གསུངས། ཁོ་རང་ཚོ་ལ་དོགས་པ་ཡོད་རེད། བསམ་བློ་གཏོང་ཡག་གོ་སྐབས་བྱས་ནས་ང་ཕར་སྤྲད་ནས། དོགས་པ་ཡོད་མཁན་ལྷ་ཡོད་ན་མེད་ན་ཟེར། ཕྱི་རོལ་པ་ཅིག་ལ་འདི་དགོས་པ་ཆེན་མོ་ཡོད་དུས་མེད་ཟེར་ལབ་རེད། ནང་པ་ཅིག་ལ་ཡོད་ཟེར་ཁོ་རང་བརྟག་དཔྱད་བཏང་དགོས་རེད། ངའི་ཤེས་ཚད་ལ་མ་ཉན། ག་དུས་ཡིན་ན་བརྟག་དཔྱད་བྱེད་ཤོག་འོ་དེ་འདྲ་གསུངས་པ་རེད། བྱས་ཙང་སྟོན་པའི་ཆོས་ཟེར་ནས་བསམ་གྱིས་མི་ཁྱབ་པ་རེད། དགག་བྱ་དགོས་པ་རྒྱ་ཆེན་པོ་ཞིག་རེད། དེ་ཡིན་དུས་ད་དེ་ནས་མར་ཅིག་དམྱལ་ཁམས་18་ཞིག་དང་ཧ་ལམ་ཅིག་ཞེ་པོ་ཅིག་བཞེས་དགོས་ཡ་དེ་འདྲ་གང་ཡོད་ཀྱི་མ་རེད། གལ་ཆེ་ཤོས་དེ་ངས་ད་ལྟ་ཞུས་པ་ནང་བཞིན་ཚོར་སྣང་སླེབས་དགོས་ཡ་དེ་རེད་དོ། སྙིང་པོ་ཡར་བསྡུས་བཞག་པ་ཡིན་ན་ད་ལྟ་ང་ཚོར་ཚོར་སྣང་ཡོད་མ་རེད། ཁྱེད་རང་མགོ་ལ་རྒྱགས་པ་ཅིག་མ་གཞུས་ན་ཚོར་བ་ཅི་ཡང་ཡོད་མ་རེད། ངས་རྟག་པར་བཤད་ཀྱི་ཡོད། དཔེར་ན་གནམ་གྲུ་ཅིག་ལ་ཆ་བཞག་པ་ཡིན་ན་ཕར་ཚུར་དེ་གནམ་གྲུ་ཅིག་བརྡབས་འདུག་ཟེར་ན་དང་པོ་སུ་འདུག་དེ་ཁྱེད་རང་ངོ་ཤེས་ཡོད་དམ་མེད། ནང་མི་འདུག་ག་མི་འདུག་གྲོགས་པོ་འདུག་ག་མི་འདུག་གྲོགས་པོ་གྲོགས་མོ་གང་མིན་འོང་དྲག་ཟེར་ཅིག་ད་བརྡབས་ན་ད་ཤི་ན་ཤི་ཆག་ན་ཆག་ག་པར་འགྲོ་ན་ཁྱད་པར་མི་འདུག་བྱས་ཙང་ང་ཚོ་ས་རྡོ་དང་གཅིག་པ་རེད་ཟེར། ད་ས་རྡོ་དེ་མ་ཡིན་པ་ཅིག་ཚོར་བ་ཡོད་པ་ཅིག་སླེབས་ཡ་ཆེད་དུ་ད་ ད་འདི་སྒོམ་རྒྱག་ཡ་དེ་གསུང་གི་ཡོད་རེད། འོ་དེའི་ཐོག་ནས་དགོངས་པ་རྒྱ་ཆེན་པོ་ཞིག་བཞེས་དགོས་ཡོད་ས་རེད། ང་ཚོ་ནང་མོས་རང་ཡིན་དང་གཅིག་གིས་གཅིག་ལ་ཇ་འཐུང་སྐབས་སྐད་ཆ་བཤད་ཡོད་པ་འདི་ནང་བཞིན་མ་གཏོགས་གནའ་སྔ་མོའི་ཕྱག་སྲོལ་ངོ་མ་དེ་དངོས་གནས་བྱས་ན་འགྲོ་དགོས་ཡོད་ས་རེད། ད་ང་རང་དེ་འདྲའི་ཉམས་མྱོང་ཞེ་དྲག་མེད། ཡིན་ན་ནང་ཚོགས་རང་བྱས་ང་རང་ལས་དེ་འདྲའི་ཤེས་ཀྱི་མེད། མཉམ་དུ་སྦྱང་སོ་སོའི་སེམས་ནང་ལ་ཚོར་སྣང་རབ་ཅིག་ག་རེ་ཡོད་དགོས་དེ་མར་ཞུ་གི་ཞུ་གི་བྱས་མ་གཏོགས་ཞེ་པོ་ཞེ་པོ་བཤད་གང་མི་འདུག། ད་འདི་རེད། ད་ང་ཚོ་ད་ལྟ་དེ་རྣམ་པ་ལྷན་རྒྱས་ཚང་མ་འཛོམས་ནས་སྐྱིད་པོ་གཅིག་དང་བདེ་པོ་གཅིག་དང་བཟའ་ཚང་ཡག་པོ་བྱུང་ན་བསམ་སླེབས་ཀྱི་ཡོད་རེད། བརྒྱ་ཆ་100་ཐམ་པ་ངེས་འབྱུང་ཟེར་དེ་ནི་ཁག་པོ་ཞེ་དྲག་རེད་འདུག། ཡིན་ན་ཡང་འདི་ལ་ཡ་བསམ་བློ་བཏང་གིན་བཏང་གིན་འཇིག་རྟེན་འདི་ཡ་དཀའ་ལས་ཁག་པོ་རེད། མ་གཞི་ནས་འཇིག་རྟེན་ཟེར་ཡ་དེ་ཞེན་ཆགས་དང་བྲལ་བའི་སྐད་ཆ་ཡིན་དུས་ཏོག་ཙམ་རྙོག་དྲ་ཚ་པོ་རེད་དེ། ད་གང་ལྟར། ཕྱོགས་གཅིག་ནས་བལྟས་ན་ཆོས་དང་འཇིག་རྟེན་ཟུང་འབྲེལ་ཡག་པོ་བརྩི་གི་ཡོད་མ་རེད། ད་ལྟའི་ཆ་ལ་ཆོས་དང་འཇིག་རྟེན་ཟུང་འབྲེལ་མ་བྱས་ན་ཡང་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། བྱང་ཆུབ་སེམས་དཔའི་བཟོ་འདྲ་སྙིང་སྟོབས་ཆེན་པོ་ཡིན་ན་ཚང་མ་བློས་གཏོང་དགོས་རེད། དེ་མིན་ན་དཀའ་ལས་ཁག་པོ་ཡོད་རེད། ནང་གི་ལས་ཀ་བྱེད་ཀྱིན་བྱེད་ཀྱིན་ཞོར་ལ་ཆོས་ལ་བསམ་བློ་བཏང་གིན་བཏང་གིན་བྱས་ན་གང་འཚམ་བྱས་ནས་སེམས་ལ་ཡ་བག་ཆགས་རེ་ཅིག་སླེབས། ཉི་མ་གཅིག་རྦད་དེ་བློས་གཏོང་ཡས་དེ་འདྲ་ཅིག་བྱུང་བ་ཡིན་ན། ནི་ལྷག་པའི་ལྷ་ཆགས་པ་རེད་བ། འོ་དེ་འདྲ་ཡིན་དུས་ཙང་ད་གང་ལྟར་ང་ཚོ་བསྡད་སའི་འཇིག་རྟེན་འདིའི་ཁམས་ག་པར་བལྟས་པ་ཡིན་ན་ཡང་སྐྱིད་པོ་བྱས་ཡོད་མ་རེད་བ། ཞེད་སྣང་དངངས་སྐྲག་རྐྱང་རྐྱང་ལ་བསྡད་ཡོད་རེད། རྒྱལ་ཁབ་ཡིན་ནའི་མ་ག་རེ་ཅིག་ཁྲིམས་ཅིག་བཏང་གི་ཡོད་ན་བསམ་བསམ། ལུང་པ་ག་འདྲ་ཅིག་དང་དམག་རྒྱག་འགྲོ་ཡོད་འགྲོ་བསམ་བསམ། དཔལ་འབྱོར་གྱི་ཐོག་ནས་ཉམས་རྒུད་ག་འདྲ་ཅིག་འགྲོ་གི་ཡོད་ན་བསམ་བསམ། དེ་ལ་སོགས་པའི་ཁ་ཡོད་ལག་ཡོད་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་རེད། ད་ག་རང་ལ་དགོངས་པ་བཞེས་བྱས་བྱས་ཙང་ད་ལྟ་གཙོ་བོ་དམྱལ་བའི་སྡུག་བསྔལ་ནས་ཡར་བཤད་ཀྱི་ཡོད་རེད་བ། དེ་ལ་ཡང་ཚ་དམྱལ་དང་གྲང་དམྱལ་གང་ལྟར་རྒྱུ་གཙོ་བོ་ཞེ་སྡང་གིས་ཀུན་ནས་བསླངས་པའི་འབྲས་བུ་རེད། མདོར་བསྡུས་ན་ཞེ་སྡང་གི་ཆོ་འཕྲུལ། ཞེ་སྡང་ཅིག་ཡོད་སོང་ན་སེམས་རྦད་དེ་ནང་ལོགས་ལ་ཡང་ཚིག། སེམས་ནང་ལོགས་ལ་ཚིག་པ་ཙམ་མ་ཟད་ཕྱིའི་ལུས་པོའི་རྣམ་འགྱུར་དེ་རྦད་དེ་ངོ་གདོང་ནག་པོ་ཆགས་ཡ་དང་འགྱུར་བ་རྦད་དེ་འགྲོ་གི་འདུག་འགྱུར་བ་ཕྱིན་པ་དང་མཉམ་དུ་ལུས་ངག་གི་བྱ་སྤྱོད་ཁོ་རང་ཡང་རྦད་དེ་འགྱུར་བ་ཐེབས་བྱས། མདོར་ན། ཕྱི་ནང་གཉིས་ཆ་ཚིག་འགྲོ་གི་འདུག་ད་དེ་འདྲ་བའི་སྡུག་བསྔལ་དེ་སོ་སོ་རང་གིས་དངོས་སུ་ཉམས་སུ་མྱོང་དགོས་པ་རེད། སྡུག་བསྔལ་དེ་འབྱུང་བཞིན་པའི་སྐབས་ལ་ནི་ང་ཚོ་བཀག་ཡང་ཐུབ་ཀྱི་མ་རེད། བྱས་གང་ཡང་། དེ་ཚོའི་ངོ་འཕྲོད་པ་བྱས་ག་ལེ་ག་ལེ་བསམ་བློ་གཏོང་གིན་གཏོང་གིན། དེ་ནང་བཞིན་ཁྱེད་རང་ལ་མི་ཚེ་ནང་ལ་ཤིན་ཏུ་གྲང་བའི་དཀའ་ངལ་ག་དུས་འཕྲད་ཆོག་དེ་ཚོ་དྲན། འདི་དང་ཕར་དམྱལ་བ་འདི་ལས་ཀྱང་ལྷག་ག་ཡོད་ར། འདི་ནང་བཞིན་འཛམ་བུ་གླིང་འདིའི་སྒང་ལ་ཟ་རྒྱུ་འཐུང་རྒྱུ་མེད་པ་དང་གོན་རྒྱུ་ཕོངས་ནས་ཧ་ལམ་གྲང་དམྱལ་ནང་བཞིན་མྱོང་མཁན་བསམ་གྱིས་མི་ཁྱབ་མང་པོ་ཡོད་རེད། དེ་ཚོའི་སྡུག་བསྔལ་དེ་སོ་སོའི་ལུས་ཐོག་ཏུ་ཅིག་ད་རེས་གོ་སྐབས་དུས་རྒྱུན་ནས་བླང་གི་ཡིན་བསམ་ནས་སྡུག་བསྔལ་དེ་ཚོ་ལ་ཅིག་དགོངས་པ་ཡག་པོ་བཞེས། དེ་འདྲ་བའི་སྡུག་བསྔལ་གང་ལྟར་བསམ་གྱིས་མི་ཁྱབ་མང་པོ་ཞིག་ང་ཚོས་གནའ་སྔ་མོ་ཡིན་ནའི་མྱངས་ཚར་བ་རེད། དེ་ཕྱི་མ་ཕན་ཆད་ལ་ང་ཚོས་སྡུག་བསྔལ་དེ་འདྲ་ཞིག་ཡོང་གི་མ་རེད་ཟེར། སུ་གཅིག་ལ་ཅིག་ས་ཡིག་འདྲ་པོ་དང་གདེང་ཚོད་བྱས་ཡོད་མ་རེད་བ། མདོར་བསྡུ་ན་སྡུག་བསྔལ་ཟེར་དེའི་ནང་ལ་གསུངས་འདུག་གཟུང་འཛིན་གྱི་འཁྲུལ་བ་མ་ཞིག་བར་དུ་གསུངས། བདག་དང་གཞན་དུ་ལྟ་བ། ཡང་མིན་ན་ང་དང་ང་ཡི་འཛིན་པའི་རྣམ་རྟོག་ཇི་སྲིད་མ་བཅོམ་གྱི་བར་དུ་སྡུག་བསྔལ་ལས་གྲོལ་ཡ་ཡོད་མ་རེད། ཤེས་པ་ཙམ་གྱིས་ཕན་ཐོགས་ཡ་ཡོད་མ་རེད། དཔེར་ན། མིག་ལ་རབ་རིབ་ཞུགས་པའི་གང་ཟག་གིས་ཁོ་རང་གིས་འདྲ་མི་འདྲ་མཐོང་གི་རེད་དེ། མཐོང་བ་ནང་བཞིན་བདེན་པ་མེད་པ་ཤེས་ཀྱི་རེད། ཤེས་པ་ཡིན་ན་འདི་སྡུག་བསྔལ་སེལ་ཐུབ་ཀྱི་མི་འདུག་དེ་ནང་བཞིན་ང་ཚོ་སློབ་སྦྱོང་བྱས་པ་ཙམ་གྱིས་ཕན་ཐོགས་ཡོད་མ་རེད། བྱས་ཙང་འདི་ཆ་ཚང་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། བསྒོམས་པའི་སྟོབས་ཀྱིས་ཉམས་མྱོང་ཡོང་གི་འདུག་མི་རྟག་པ་ལ་ཆ་བཞག་པ་ཡིན་ན་ཡང་ཁ་ནས་བཤད་ཡ་མ་རེད། ཁོ་སྒོམ་སྟོབས་ཀྱི་སྐད་ཆ་རེད་དོ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཆོས་ཡོངས་སུ་རྫོགས་པའི་སྙིང་པོ་དེ་ག་རེ་རེད་ཟེར་ན་ཁ་ནས་བཤད་ཐུབ་ཡ་ཅིག་མ་རེད། སྒོམ་གྱི་ཉམས་ལེན་ཐོག་ནས་འགྲོ་ཡ་མ་གཏོགས་ག་ཡེ་དགོས་ཀྱི་ཡོད་མ་རེད། སྒོམ་གྱི་ཉམས་ལེན་ཐོག་ནས་ཕྱིན་པ་ཡིན་ན་ག་ལེ་ག་ལེ་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་ཐམས་ཅད་ལས་གྲོལ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡའི་རེ་བ་རྒྱ་ཆེ་རྒྱ་ཆེ་ཡོད་པ་འདྲ། འོ་དེ་འདྲ་ཡིན་དུས་ཙང་ནས། ཤེས་པ་ཙམ་གྱིས་གང་ཡང་ཕན་ཐོགས་ཀྱི་མ་རེད། ཕལ་པོ་ཆེའི་མདོའི་ནང་ལ་དཔེ་ཞིག་གསུངས་འདུག་ཁྱོད་རང་ཐོས་པ་དང་བསམ་པ་ཡོད་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་ངོ་མ་ཆགས་ཀྱི་མེད་གསུངས་འདུག་ཐོས་པ་དང་བསམ་པ་དེ་དཔེ་གང་དང་འདྲ་བ་རེད་ཟེར་ན། རྒྱལ་པོའི་མཛོད་ཁང་ནང་གི་ནོར་བུ་ལ་སོགས་པའི་ཅ་ལག་ཡིན་ནའི་འདྲ། ཡང་ན་མི་ཚང་ཕྱུག་པོའི་རྒྱུ་ནོར་ལོངས་སྤྱོད་དེ་གཅིག་པ་རེད། མི་ཚང་ཕྱུག་པོའི་རྒྱུ་ནོར་ལོངས་སྤྱོད་དང་རྒྱལ་པོའི་བང་མཛོད་ནང་ལ་སྤྲང་པོའི་གྲངས་ཀྱིས་རྒྱག་གི་ཡོད་རེད། རྒྱལ་པོ་ལ་ནོར་བུ་ད་ག་ཚོད་ཡོད་རེད། མི་ཚང་ཕྱུག་པོ་འདི་ལ་ཌོ་ལར་མི་ལི་ཡོན་ད་ག་ཚོད་ཡོད་རེད་ཟེར་གྲངས་ཀ་མང་པོ་རྒྱག་གི་རེད། ཁོ་རང་ལ་མདོར་ན་སྒོར་ཐོག་གཅིག་བེད་སྤྱོད་བཏང་ཡོད་མ་རེད། ཁོ་རང་ལ་དེའི་ནང་ནས་དཔེར་ན་ཁ་སྐོམ་པའི་སྡུག་བསྔལ་སེལ་བའི་ཐབས་ལམ་གཅིག་རྙེད་ཟེར་ནས་པེ་ཤག་བེད་སྤྱོད་བཏང་ཡོད་མ་རེད། བྱས་ཙང་ཁ་ནས་བཤད་ནས་གང་ཡང་ཕན་ཐོགས་ཡོད་མ་རེད། གཙོ་བོ་སྒོམ་ནས་གསུངས་རེད། དེ་འདྲ་ཡིན་དུས་ད་ང་ཚོ་འདི་སྒོམ་གྱི་སྒོམ་གྱི་གནང་དགོས་རེད། གཟུང་འཛིན་གྱི་འཁྲུལ་སྣང་མ་ཞིག་བར་དུ་རིགས་དྲུག་གང་དུ་གནས་པ་ཡིན་ན་ཡང་སྡུག་བསྔལ་གྱི་ཚོར་བ་གྲངས་མེད་པ་ཤ་སྟག་མྱོང་བར་འགྱུར་བ་ཡིན་དུས་ཙང་ནས་བདག་ཇི་ལྟར་བྱ། ད་གལ་སྲིད་སྡུག་བསྔལ་དེ་འདྲ་ཅིག་ངའི་ལུས་དང་སེམས་ཀྱི་ཐོག་ལ་ཕོག་པ་ཡིན་ན་ག་འདྲས་བྱེད་དགོས་རེད། འདིའི་སྐོར་ལ་དགོངས་པ་ཡག་པོ་བཞེས། དེའི་ནང་ནས་གལ་སྲིད་གྲང་དམྱལ་ལྟ་བུ་ཞིག་སྐྱེས་པ་ཡིན་ན་ད་ག་འདྲས་བྱེད་ཀྱི་རེད། སྐྱོབ་ཐབས་ཡོད་མ་རེད་བ། ཚར་ཚར་རེད། གནས་ནི་འདི་འདྲས་རེད། གྲང་དམྱལ་ངོ་བོ་ནི་འདི་འདྲས། ཚེ་ཚད་ནི་གོང་དུ་བཤད་མ་ཐག་པ་འདི་སྐད་དུ་བློ་ཡུལ་དུ་བྱས་ནས། ད་ལྟ་བདག་མི་ཡུལ་གྱི་ནི་རེག་བྱ་གྲང་མོ་ཅུང་ཟད་ཙམ་ཡང་བཟོད་ཐུབ་ཀྱི་ཡོད་མ་རེད། དཔེར་ན་དེང་སང་ཆ་བཞག་ན་ནམ་དུས་ཚ་བ་ཆེ་བའི་སྒང་རེད། གཟུགས་པོ་ཅིག་བཀྲུ་དགོས་ཡོད་ནའི་ཆུ་ཚ་པོ་ཅིག་དགོས་ཀྱི་འདུག་ཆུ་གྲང་མོ་ལ་བཀྲུ་ཐུབ་ཀྱི་མི་འདུག་ད་དེ་འདྲའི་ཅིག་བཟོད་ཐུབ་ཀྱི་མེད་ན། གྲང་དམྱལ་སྐྱེ་བ་ན་ག་འདྲ་བྱེད་ས་རེད། ཐོག་ཏུ་བབས་ན་བཟོད་བསྲན་རྩ་བ་ཉིད་ནས་ཡོད་མ་རེད་གསུངས་འདུག་དེ་ཐམས་ཅད་འབྱུང་བའི་རྒྱུ་ནི། ཁོང་ཁྲོ་ནི་ཉིན་ཞག་རེ་རེའི་ནང་དུ་གྲངས་མེད་པ་ཞིག་སྐྱེས་ནས་ཡོད། ཁོང་ཁྲོ་སྐྱེ་ལས་སླ་པོ་ཞེ་པོ་ཅིག་རེད་ད། ཉི་མ་གཅིག་གི་ནང་ལོགས་ལ་གནའ་སྔ་མོ་ཡིན་ན་བཀའ་གདམས་པ་དགེ་བཤེས་གོང་མ་རྣམ་པ་ཚོས། དེ་ཟེར་དགོས་རེད། བོད་པའི་སྐད་ལ་ཨམ་ཕྲག་ཟེར་གྱི་རེད། ད་དེང་སང་ཨིན་ཇི་སྐད་ལ་པོ་ཀེཊ་ཟེར་དགོས་རེད། པོ་ཀེཊ་གཡས་གཡོན་ནང་ལོགས་ལ་རྡོ་དཀར་པོ་དང་ནག་པོ་བསྣམས་བྱས་ཕེབས་ཀྱི་ཡོད་རེད། ག་དུས་ཡིན་ན་སེམས་ལ་རྣམ་རྟོག་ག་རེ་ཤར་ན་ཤར་བཅུག་གི་ཡོད་རེད། ཤར་བ་དང་རྣམ་རྟོག་མི་དགེ་བ་དང་འབྲེལ་བ་ཞིག་ཤར་སོང་ན་ལམ་སང་ནག་པོ་འདི་ཕར་བླུགས་སའི་རས་ཁུག་གཅིག་གི་ནང་བླུགས། ནི་གལ་སྲིད་དགེ་བའི་བསམ་བློ་ཅིག་དང་མི་མང་ལ་ཕན་ཐོགས་ཡའི་བསམ་བློ་སྣ་གཅིག་སྐྱེས་པ་ཡིན་ན་རྡོ་དཀར་པོ་ཞིག་བཏོན་ནས་ཡང་རས་ཁུག་གཅིག་ནང་ལ་འདུག་འདུག་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་དགོང་དག་ཉལ་ཁ་ལ་བསྡད་ཟིན་ག་རེ་མང་ང་འདུག་རྡེའུ་ནག་པོ་དེ་མང་ང་འདུག་གམ་ཡང་ན་དཀར་པོ་མང་ང་འདུག་འདུག་ཞུ་དག་བཏང་གི་བཏང་ན་རྦད་དེ་སྐར་མ་རེ་རེ་ནས་སེམས་མ་ཡེངས་པར་ཞུ་དག་བཏང་གི་བཏང་གི་བཏང་གི་ཤ་གོམས་གཤིས་དེ་ཕར་ཤུགས་ཆེ་རུ་ཆེ་རུ་སོང་ན་དུས་ནམ་ཞིག་བསམ་བློ་རྩ་བ་ཉིད་ནས་གཏོང་མ་འོང་། ནམ་ཞག་རྒྱུན་ལྡན་སེམས་ཀྱི་འཁྱེར་སྟངས་སྐད་ཆ་ཤོད་སྟངས་ལུས་ཀྱི་འགྱུར་བ་ཆ་ཚང་དགེ་བའི་ངོ་བོ་ལ་ཡར་གྱུར་ནས་ཨ་ནི་བསམ་བློ་ཅི་ཡང་བཏང་མ་དགོས་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱས་ཙང་ང་ཚོ་ལ་ག་རེ་དགོས་ཀྱི་རེད་ཟེར་ན། བཟོད་བསྲན་ཟེར་དེ་དགོས་ཀྱི་འདུག་ལམ་སྒྲུབ་པ་དང་སྐྱིད་པོ་རྒྱགས་པོ་ཅིག་སྡོད་དགོས་ཀྱི་ཡིན་ན། བཟོད་བསྲན་མེད་པ་ནི་ཁྱོན་ནས་ཡོང་མ། ང་ཚོ་དཀའ་ལས་རྒྱབ་དགོས་བསམ་གྱི་རེད། དཀའ་ལས་ངོ་མ་འཕྲད་དུས་ཨ་ད་གཡུག་བཞག་གི་རེད། འདི་ནས་བློས་བཏང་ནས་སང་ཉིན་བྱེད་ཀྱི་ཡིན་བསམ་བསམ་ན་ཡང་མིན་ན་འདི་ངའི་རྩ་བ་ཉིད་ཡོང་ས་མ་རེད་བསམ། ག་དུས་ཡིན་ན་ཡང་འབྲས་བུ་བདེ་སྐྱིད་ཟེར་དེ་ཐོབ་ཡ་ཡོད་མ་རེད། དེ་ནང་བཞིན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཆ་བཞག་ན་ལོས་ཡིན། འཇིག་རྟེན་པ་ཁོ་རང་ངོས་ནས་བལྟས་པ་ཡིན་ན་ཁྱེད་རང་ཕྱུག་པོ་ཅིག་ཆགས་དགོས་ཀྱི་ཡོད་ནའི་འདྲ། ལུང་པ་འདིའི་ནང་གི་དཔོན་པོ་ཅིག་ཆགས་དགོས་ཡོད་ནའི་འདྲ། ཆེ་ས་ནས་བཤད་བཤད་ན་རྒྱལ་ཁབ་ཀྱི་དབུ་ཁྲིད་ལྟ་བུ་ཅིག་ཆགས་དགོས་ཀྱི་ཡོད་ནའི་འདྲ། དཀའ་ལས་ཞེ་པོ་རྒྱག་དགོས་ཀྱི་འདུག་མི་ཡིས་ཁ་བཏང་གི་རེད། བསད་གྲབས་བསད་གྲབས་བྱེད་ཀྱི་རེད། དེ་གས་ཚང་མ་གདོང་ལེན་རྒྱབ། གདོང་གཏུག་རྒྱབ། བར་འཛིང་རྒྱག་གི་རྒྱག་གི་རྒྱག་ཕམ་གི་ཕམ་གི་ཡར་ལངས་གི་ལངས་གི་བྱས་ནས་གཞི་ནས་ཐོབ་ཀྱི་འདུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་མཁན་ཅིག་ངོས་ནས་བཤད་པ་ནི་ད་ལོས་ཡིན། དཀའ་ལས་ག་ཚོད་རྒྱབ་པ་རྒྱབ་དགོས་ཀྱི་ཡོད་ན་ངས་100%རྒྱབ་ཐུབ་ཀྱི་ཡོད་གསུངས། བཟོད་སྒོམ་དེ་མེད་པ་ཡིན་ན་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་འདུག་ད་ད་ལྟ་ང་ཚོ་སྐར་མ་གཅིག་ཡར་ལངས་བསྡད་ཟེར་ན་དཀའ་ལས་ཞེ་པོ་འདུག་རྐུབ་ནར་གང་བྱུང་མང་བྱུང་བྱེད་ཀྱི་འདུག་འོ་ད་དེ་ཚོའི་གྲས་འཕྲལ་སེལ་ཁྱེད་རང་གི་མིག་གི་མདུན་ལ་མཐོང་རྒྱུ་ཡོད་པའི་ཚ་གྲང་བཀྲེས་སྐོམ་གྱི་སྡུག་བསྔལ་ག་རེ་ཡོད་ནའི་དེ་དམྱལ་བའི་ཚབ་བྱས་ནས་འདི་ལ་བསམ་བློ་བཏང་། གལ་སྲིད་འདི་འདྲའི་ཞིག་མི་ལ་བྱུང་ན། ཁྱོད་རང་ལ་དཔག་ནས་ག་ཚོད་ཡོང་གི་རེད། རང་གི་ལུས་ལ་དཔེ་བླངས་ན་གཞན་ལ་གནོད་པ་མ་བྱེད་ཅིག་དེ་འདྲ་མང་པོ་ཡོང་གི་འདུག་འོ་ད་ག་རང་ལ་དགོངས་པ་བཞེས་ནས། མི་ཚེ་ནང་ལ་དཀའ་ངལ་མང་པོ་འཕྲད་ཡོད་པ་ཤ་སྟག་ཡིན་གྱི་རེད། དེ་འདྲ་ཡིན་དུས་གཙོ་བོ་གྲང་བ་དང་འབྲེལ་བའི་དཀའ་ངལ་ག་རེ་ཞིག་འཕྲད་ཀྱི་ཡོད་མེད་འདིའི་ཐོག་ལ་སྒོམ་སྐྱོན། ཨ་ནི་གཙོ་བོ་དེ་ངས་ད་ལྟ་ཡིན་ནའི་འདྲ་སྔ་མོ་མྱོང་བཞིན་པའི་སྡུག་བསྔལ་ཚོ་བྲལ་ནས། རང་གཞན་སུ་ལ་ཡང་འདི་འདྲའི་ཅིག་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་པའི་བསམ་བློ་ཅིག་སྐྱེས་ནས། ཨ་ནི་ང་ཚོ་སྐར་མ་གཅིག་གཉིས་ཅིག་སྒོམ་སྐྱོན་གནང་ཤོག་ད་སྒོམ་ད་ག་ཚོད་མཚམས་བཞག་ན། གནས་སྐབས་ཐམས་ཅད་དུ་ཡང་ཆོས་དང་མཐུན་པའི་སྤྱོད་ལམ་སྤྱོད་པས་གནས་པར་བྱ་སྙམ་དུ་བསམ་སོང་། ང་ཚོ་མཉམ་དུ་འཛོམས་ནས་སྒོམ་རྒྱག་ཡ་གཅིག་པོ་མ་ཡིན་པ་འདི་སྦྱོང་བརྡར་བྱས་བྱས་རུང་གཙོ་བོ་སྤྱོད་ལམ་གྱི་སྐབས་ལ་ལག་ལེན་བསྟར་ཐུབ་པ་གནང་ཡ་དེ་སྒོམ་རྒྱབ་པའི་སྙིང་པོ་ཟེར་ནའི་འདྲ་དགོས་པ་ཡ་ད་ག་རང་རེད། མཐར་ཐུག་གི་ཆ་ནས་བཞག་བྱས་པ་ཡིན་ན་སངས་རྒྱས་པའི་སྐབས་ལ། མཉམ་བཞག་དང་རྗེས་ཐོབ། ངོ་བོ་དབྱེར་མེད་རོ་གཅིག་ཏུ་འདྲེས་པར་གསུངས་འདུག་དུས་ནམ་དུ་ཡང་ཏིང་ངེ་འཛིན་ལས་ལངས་པའི་གནས་སྐབས་ཀྱི་རྩ་བ་ཉིད་ནས་ཡོད་མ་རེད། ཏིང་ངེ་འཛིན་ཟེར་ན། རང་གི་སེམས་དང་གཞིའི་གནས་ཚུལ་ག་རེ་ཡིན་ན་ཁོ་གཉིས་ཆུ་ལ་ཆུ་བཞག་པ་ནང་བཞིན་གནས་ཐུབ་པ་ཡིན་ན་དེ་ལ་ཡང་ཏིང་ངེ་འཛིན་ཟེར་གྱི་ཡོད་རེད། ད་ཏིང་ངེ་འཛིན་ཡང་སྤྱོད་ལམ་གྱི་གནས་སྐབས་ཐམས་ཅད་དུ་དྲན་ཤེས་བརྟན་པོས་བསྐྱངས་གསུང་རྒྱུ་འདི། སྟོན་པ་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ཁ་ལ་ཡང་ཆོས་ཚང་མའི་སྙིང་པོ་ཞིག་སྡོམ་བཞག་ནས་མར་གནང་རོགས་གསུངས་དུས་སྡོམ་བཞི་གསུངས་ཡོད་གསུང་བ་རོ། འདུས་བྱས་ཐམས་ཅད་ནི་མི་རྟག་པའོ། ཟག་བཅས་ཐམས་ཅད་ནི་སྡུག་བསྔལ་བའོ། ཆོས་ཐམས་ཅད་ནི་སྟོང་ཞིང་བདག་མེད་པའོ། མྱ་ངན་ལས་འདས་པ་ནི་ཞི་བའོ་གསུངས་པ་རེད། དེ་ནང་བཞིན་ང་ཚོའི་སེམས་དེ་འདུས་བྱས་ཐམས་ཅད་མི་རྟག་པའི་སྟེང་དུ་ངོ་བོ་དབྱེར་མེད་ཚུལ་གྱིས་གནས་ཐུབ་པ་དང་། འདུས་བྱས་ཐམས་ཅད་ཟག་བཅས་ཐམས་ཅད་སྡུག་བསྔལ་བའི་ཐོག་ཏུ་ངོ་བོ་དབྱེར་མེད་ཚུལ་གྱིས་གནས་པ་ཡིན་ན། དགྲ་བཅོམ་པའི་གོ་འཕང་ཐོབ་ཟེར་ནའི་འདྲ། བྱང་ཆུབ་སེམས་དཔའི་གོ་འཕང་བརྙེས་ཟེར་ན་ད་ག་རང་ཡིན་པ་འདྲ། ད་ད་གིན་ངས་གོང་དུ་ཞུས་སོང་ང་། གཞིའི་གནས་ཚུལ་གྱི་ཐོག་ཏུ་སེམས་ཆུ་ལ་ཆུ་བཞག་པ་ནང་བཞིན་གནས་ཐུབ་པ་ཡིན་ན་སེམས་ཐོག་ནས་དཀའ་ངལ་གང་ཡང་ཡོད་མ་རེད། ཡིན་ན་ཡང་དཔེར་ན་འཕགས་པ་མོའུ་འགལ་གྱི་བུ་སྐུ་མྱ་ངན་ལས་འདས་ཁ་ལ་ཕྱི་རོལ་པ་དེ་ཚོ་རྒྱགས་པ་ཞུས། སྐུ་གཟུགས་ལ་སྙུང་ཟུག་མང་པོ་ཞུགས་ཡོད་རེད། ལུས་ཐོག་ནས་སྡུག་བསྔལ་ཡོད་རེད་དེ། ཡིན་ན་ཡང་ཁོང་ཞིང་ལ་ཕེབས་ཁ་ལ་དགྲ་བཅོམ་པ་རྣམ་པ་ཚོ་ལ་ཕ་གིའི་ལོ་རྒྱུས་དེ་ཞུ་གི་ཞིག་ཨ་རོ་ཨ་ཟུག་སྐྱོན་གྱིན་སྐྱོན་གྱིན་ལ་གད་མོ་ཤོར་གནང་གི་ཡོད་རེད། དེ་ག་རེ་བྱས་ནས་ཤོར་བ་རེད་ཟེར་ན། ཁོང་གིས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་ཡིན་པའི་གནས་ཚུལ་དེ་མཁྱེན་ནས་ཐུགས་དང་། འདུས་བྱས་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་དབྱེར་བ་མེད་པའི་ཚུལ་གཅིག་འདྲེས་ཡོང་དུས་ཙང་ནས་ནི་སྐུ་ངལ་བཅད་ཡོད་མ་རེད། དཔེར་ན་འདི་ག་རེ་བྱས་ནས་བྱས་པ་ཟེར་ན་ཁྱེད་རང་རྒྱུན་རིང་པོ་འགུལ་སྐྱོད་ཅི་མ་བརྒྱབ་བྱས་བསྡད་ས་གཅིག་ལ་བསྡད་པ་ཡིན་ན། ཡར་ཧོབ་སྟེ་ལངས་དུས་རྐང་པ་ལ་ན་ཟུག་ཞེ་པོ་བཏང་གི་མི་འདུག་རྩ་ཆུ་ཡར་ལངས་མི་འདུག་ན་ཚ་ཞེ་པོ་བཏང་གི་རེད་དེ་སེམས་ནང་ལ་ཞེད་སྣང་བཅད་ཡོད་མ་རེད། ག་རེ་བྱས་ནས་ཞེད་སྣང་ཡོད་མ་རེད། འདིའི་ན་ཚ་དེ་ཡོང་དགོས་པའི་རྒྱུ་རྐྱེན་ཚང་མ་ཁྱེད་རང་ཧ་གོ་ཚར་བ། བྱས་ཙང་གནས་ཚུལ་ཧ་གོ་ན་སྐྲག་དགོས་མི་ཤེས་པ་ནི་སྡུག་བསྔལ་ལོ། ཁོང་རྣམ་པས་འདུས་བྱས་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་ཡིན་དུས་ཙང་ནས། སྐུ་གཟུགས་ལ་ན་ཚ་ཡོད་ཀྱི་ཡོད་ཀྱི་ལ་གད་མོ་ཤོར་གྱི་ཤོར་བཞག་ཚར་ཚར་བྱས་ནས་དགོངས་པ་མྱ་ངན་ལས་འདས་འདུག་བྱས་ཙང་གཞིའི་གནས་ཚུལ་སྒང་ལ་སེམས་གནས་དགོས་རེད་ཟེར་ད་དེ་རེད། སྤྱོད་ལམ་གནས་སྐབས་ཐམས་ཅད་དུ་ཆོས་དང་ལྡན་པས་གནས་པར་བྱ་ཟེར། སྒོམ་རྒྱག་པ་གཅིག་པུས་ཕན་ཐོགས་ཡོད་མ་རེད། མི་ཚེའི་ནང་ལ་མར་ལག་ལེན་བསྟར་གྱི་བསྟར་གྱི་འབྲེལ་ཐབས་གནང་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། རྗེས་ནི་དེ་ལྟར་དམ་པའི་ཆོས་སྒྲུབ་འདོད་ཀྱི་བློ་ཙམ་སྐྱེས་པ་ལ་ཕན་ཡོན་དཔག་ཏུ་མེད་པས་དེ་ལས་བྱུང་བའི་དགེ་བའི་རྩ་བ་བསྔོ་བ་དང་སྨོན་ལམ་གྱིས་ཐག་བཅད་ལ་སྤྱོད་ལམ་ཐམས་ཅད་དྲན་ཤེས་བཞིན་དང་ལྡན་པའི་སྒོ་ནས་གསུངས་འདུག་ད་འདུག་སེ་དེ་རིང་གི་ཐུགས་དམ་དམིགས་པའི་རིམ་པ་དེ་ཙམ་བྱས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ནས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་ཉིད་སྐུ་ཐོབ་པར་ཤོག་ལགས་སོ།